ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ཀུན་གླེང་བརྙན་འཕྲིན་མུ་མཐུད་ནས་རང་ཁྱིམ་དུ་གཙོ་སྐྱོང་ཞུ་བཞིན་ཡོད་ལ། ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ། འཕྲོད་བསྟེན་ཆེད་ལས་མི་སྣ་དང་སྨན་པ་ལ་སོགས་པས་ཚན་རིག་དང་མཐུན་པ་གི་ཞིབ་འཇུག་གི་ཁྱབ་ཁོངས་ནས་ཏོག་དབྱིབས་ནད་དུག་གི་ཞིབ་འཇུག་གི་གྲུབ་དོན་ལ་སོགས་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། བགྲོ་གླེང་འདིའི་ནང་དུ་ཇོན་སི་ཧོབ་ཀིན་སི་སྨན་ཁང་གི་འགོས་ནད་ཉམས་ཞིབ་པ་སྨན་པ་དཀོན་མཆོག་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། སྨན་པ་དཀོན་མཆོག་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྨན་པ་དཀོན་མཆོག་ལགས་ཀྱིས་ད་ལྟ་ཕྱག་ལས་གནང་ས་གི་ཇོན་སི་ཧོབ་ཀིན་སི་སྨན་ཁང་གི་ནང་གི་ད་འགོས་ནད་ཚན་པ་འདི་ཡིན་ན། ད་ལྟ་ང་ཚོའི་ཏོག་དབྱིབས་ན་ཚ་གི་ཁྱབ་ཁོངས་འདི་ནས་ཨ་ནི་གཞུང་ཡིན་ན་འདྲ་ཞིབ་འཇུག་པ་དེ་ཚོ་གི་དཔེ་གཞི་འཇོག་ས་གཙོ་བོ་གཅིག་ཁྱེད་ཚོ་གི་ཞིབ་འཇུག་གི་གྲུབ་དོན་དེ་ཧ་ལས་པ་གི་རྩ་ཆེན་པོ་བརྩི་གི་འདུག་ད་འདིའི་ཁྱབ་ཁོངས་ནང་ང་ཚོའི་བོད་པ་གི་སྨན་པ་གཅིག་ཡོད་པ་དང་དམིགས་བསལ་གྱི་བོད་སྐད་ཀྱི་ལམ་ནས་ང་ཚོ་ལམ་སྟོན་ཞུ་བ་རག་པ་འདི་སྤོབས་པ་ཆེན་པོ་གཅིག་དང་ཡང་གཅིག་གོ་སྐབས་གཅིག་མཐོང་གི་འདུག་ཨ་ནི་ཁྱོད་རང་ཡང་ནས་ཡང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཐོག་མ་དེ་ལ་ད་ལྟ་ཏོག་དབྱིབས་ནད་དུག་འདི་ལ་བྱེད་ཐབས་ཀྱི་སྨན་དང་ཁབ་དེ་འདྲའི་ད་བཟོ་ཐུབ་ཡོད་རེད་པས། ཨ་ནི་ད་ལྟ་ཡོད་རེད་པས་ཞིབ་འཇུག་གི་ལས་དོན་གྱི་ནང་ལ། ད་ལྟའི་ཆ་ལ་ཚེ་རིང་སྐྱིད་དེ་འདྲ་རེད། ད་ཞིབ་འཇུག་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ཕྱི་ལོགས་ཀྱི་ཐོག་ནས་ད་ལྟ་བར་དུ་ད་ང་ཚོ་སྨན་བེད་སྤྱོད་བཏང་ན་འགྲིག་གི་རེད། འདི་སྨན་འདི་ནུས་པ་ཐོན་པ་ཡོད་རེད་ཟེར་བྱས་དེ་འདྲ་ཡོད་མ་རེད་ཁྱེད། ད་ག་ནང་བཞིན་པའི་སྔོན་འགོག་བྱེད་ཡ་གི་ཁབ་དང་དེ་འདྲ་ཡོད་རེད་ཟེར་ན་ད་ལྟ་བར་དུ་བཟོས་ཐུབ་ཡོད་མ་རེད། ད་ཡིན་པ་ཡིན་ནའི་ད་ཨེམ་ཆི་མང་པོ་ཅིག་གིས་སྨན་ཁང་འཛམ་བུ་གླིང་ག་བ་ག་ས་ལ་ཡ་བརྟག་དཔྱད་བྱས་སྨན་བཅོས་བྱས་དེ་འདྲས་བྱས་དེ་དུས་ཙམ་པ་སྨན་ཁ་ཤས་ཅིག་གཅིག་བྱས་ན་ཏོག་ཙམ་ནུས་པ་ཐོན་པ་ཡོད་ས་རེད་ཟེར་བྱས་དེ་འདྲས་ཀྱི་ད་ཞིབ་འཇུག་ཁ་ཤས་ཅིག་བཏོན་ཡོད་རེད། ཡིན་ནའི་དེ་ཚོ་ཞིབ་འཇུག་ཚང་མ་ཚད་དང་ལྡན་པ་མ་རེད་ཤག་ད་ཡིན་པ་ཡིན་ནའི་ཞིབ་འཇུག་ག་རེ་ཐོན་ཡོད་རེད་ལབ་ན་ད་ལྟའི་ཆ་ལ་མ་ལེ་རི་ཡ་ལ་ཡ་བེད་སྤྱོད་བཏང་ཡས་ཀྱི་སྨན་གཅིག་ཡོད་རེད། ད་ཀློ་རོ་ཀུན་ཟེར་མཁན་ཡོད་རེད། ཡང་འདི་དང་འབྲེལ་བའི་གྲུམ་བུ་ན་ཚ་ལ་ཡ་བེད་སྤྱོད་བཏང་ཡས་ཀྱི་སྨན་གཅིག་ཡོད་རེད། ཧའི་ཌྲོག་སི་ཀློ་རོ་ཀུན་ཟེར་ཡས་ཡོད་རེད། བྱས་ཙང་འདི་གཉིས་འདི་ཁོ་སྨན་ཁང་ཁ་ཤས་ཅིག་ད་རྒྱ་ནག་རེད། སྔོན་མ་པ་རུ་དུ་བ་ཅིག་ཧྥ་རན་སི་ལ་རེད། ད་ག་ནང་བཞིན་བྷ་ར་ཟིལ་ལ་རེད། དེ་འདྲས་བྱས་བྱས་ཞིབ་འཇུག་ཁ་ཤས་ཅིག་བྱས་ཡོད་རེད། ཁོ་ཚོས་ཞིབ་འཇུག་བྱེད་དུས་ཙམ་པ་རེ་ཟུང་གིས་འདི་ད་ལྟ་ཏོག་དབྱིབས་ན་ཚ་ལ་ཡ་ཕན་པ་འདུག་ཟེར་གྱི་ལབ་ཡོད་རེད། ཡང་ཁ་ཤས་ཅིག་གིས་ཕན་པ་མི་འདུག་ཟེར་གྱི་ལབ་ཡོད་རེད། ད་ཞིབ་འཇུག་དང་པོ་གཅིག་འདི་སྔོན་མ་ཧྥ་རན་སི་ནས་ཐོན་པ་རེད། འདིའི་ཞིབ་འཇུག་བྱེད་མཁན་གྱི་ཁོང་ཚོའི་དུས་དེབ་གཅིག་དང་པོ་དེ་ཞིབ་འཇུག་འདི་མར་འགྲེམས་སྤེལ་བྱས་ཡོད་རེད། ཡིན་པ་ཡིན་ནའི་འདི་དུས་དེབ་ཁོ་རང་གི་གཞུག་གུ་ག་རེ་ལབ་འདུག་ལབ་དུས། འདི་ཞིབ་འཇུག་འདི་ཚད་དང་ལྡན་པ་མ་རེད་ཤག་འདི་ཞིབ་འཇུག་འདི་ང་ཚོས་ཕར་ཕྱིར་སློག་བྱེད་ཀྱི་ཡིན། ཕྱིར་འཐེན་བྱེད་ཀྱི་ཡིན་ལབ་བྱས་འདི་ཞིབ་འཇུག་འདི་མར་འགྲེམས་སྤེལ་བྱས་མི་འདུག་འདི་ནས་ཡང་རྒྱ་ནག་ནས་ཞིབ་འཇུག་པ་ཁ་ཤས་ཅིག་གིས་ཞིབ་འཇུག་བྱས་བྱས་འོ་འདི་ཡང་ཕན་གྱི་འདུག་ཟེར་བྱས་ཅིག་ཐོན་ཡོད་རེད། ཡང་ཁ་སང་དེ་བྷ་ར་ཟིལ་ནས་ཞིབ་འཇུག་ཅིག་བྱས་ཤག་འདིའི་ཞིབ་འཇུག་བྱེད་དུས་ཙམ་པ་ཁོང་ཚོས་ད་ལྟ་clinical trials ཟེར་དུས་ཅིག་འགོ་ཚུགས་དུས་ཙམ་པ་ཡིན་ནའི་ཁོ་མཚམས་བཞག་དགོས་ཐུག་ཤག་འདི་བཞག་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཤག་ལབ་དུས་མི་མང་པོ་ཅིག་ལ་ཡ་ཁོས་ཀྱི་སྙིང་ལ་ཡ་ཏོག་ཙམ་ཅིག་ད་ལྟ་ཁོས་ཀྱི་ཤུགས་ཚད་དེ་ཤུགས་ཆེ་དྲགས་བྱས་ཡང་དཀའ་ངལ་འཕྲད་ཡ་དེ་འདྲའི་གི་ཟུར་ཕོག་དེ་འདྲ་བྱུང་ཤག་བྱས་ཙང་དེ་འདྲའི་བྱུང་དུས་ཡང་ཞིབ་འཇུག་དེ་མཚམས་བཞག་དགོས་ཐུག་ཤག་ད་ད་ལྟའི་ཆ་ལ་ཇོན་ཧོབ་ཀིན་སི་ཡིན་པ་ཡིན་ནའི་ད་ལྟ་འདིའི་སྨན་ད་ག་རང་བྱས་འདི་དང་མཉམ་དུ་ད་ལྟ་གཉན་འཇོམས་སྨན་ཨེ་ཛི་ཐྲོ་མའི་སིན་ཟེར་ཆོག་འདི་གཉིས་དེ་མཉམ་དུ་ད་ད་ལྟ་ཅིག་ཡང་ཞིབ་འཇུག་མང་པོ་ཅིག་སྒང་ལ་ཡ་བྱེད་བསྡད་ཡོད་རེད། ད་དེ་འདྲའི་བྱས་བྱས་ད་ལྟ་འདི་ཚང་མ་ཞིབ་འཇུག་གི་གནས་བབ་རང་སྒང་ལ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ཁོ་སྨན་གཞན་དག་གང་ཡང་མེད་དུས་ཙམ་པ་འདི་ཞིབ་འཇུག་མ་བྱེད་རང་བྱེད་ཅིག་ཆགས་བསྡད་ཡོད་རེད་བ། ད་ད་ལྟའི་ཆ་ལ་ཡ་གཏན་འཁེལ་བ་ཅིག་ལབ་ཐུབ་ཀྱི་ཡོད་མ་རེད་ང་ཚོས། གཅིག་དེ་འདི་རེད་སྨན་འདི། ད་གཞན་དག་དེ་འདྲའི་སྨན་དེ་འདྲའི་ཁ་ཤས་ཡོད་རེད། གཅིག་དེ་ད་ལྟ་ད་ཁོ་སྔོན་མ་ནད་པ་དྲག་ཚར་མཁན་དེ་འདྲའི་གི་ཁྲག་ཚོ་གཙང་མ་བཟོས། འདིའི་ནང་ལོགས་ལ་ཡ་ཁོ་སྔོན་མ་དྲག་ཚར་ཡོད་དུས་ཙམ་པ་དེ་དུས་ཁོ་ལ་ཡ་ད་སྔོན་འགོག་གི་ནུས་པ་རང་བཞིན་མེད་པའི་སྐྱེས་ཡོད་རེད་ཀྱི་ད་བསམ་བློ་འདི་འཁྱེར་བྱས་ནད་པ་ལ་ཡ་བརྟག་དཔྱད་བྱེད་ཡ་ཡང་འདི་གཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་པའི་ཡང་ད་ལྟ་ད་སྨན་གཞན་དག་དེ་འདྲའི་ཁ་ཤས་ཅིག་ཡོད་རེད། ད་འདི་ཚང་མ་ཞིབ་འཇུག་གི་འོག་ལ་ཡ་འགྲོ་བསྡད་ཡོད་རེད་ད་ལྟ། རེད། དེ་ནས་ད་ལྟ་ང་ཚོ་ཨ་རིའི་སྲིད་འཛིན་ཁྲམ་གི་ཧའི་ཌྲོག་སི་ཁི་ལོ་རོ་ཀུན་ལ་ཅིག་ད་ལྟ་སྨན་ཅིག་ཨ་ནི་ཕན་གི་འདུག་བྱེད་ཐབས་ལ་ཕན་གི་འདུག་ལབ་ནས་སྐད་ཆ་བཤད་རྒྱུ་དེ་ལ་ཨ་ནི་ད་ཚན་རིག་པ་ལབ་ན་འདྲ་སྨན་པའི་ཁྱབ་ཁོངས་ཀྱི་མི་དེ་ཚོ་དེ་ལ་ཚན་རིག་དང་མཐུན་པ་གི་ཅིག་ཞིབ་འཇུག་གི་གྲུབ་དོན་ཅིག་རྙེད་ཡོད་མ་རེད། དེ་ཕན་གི་ཡོད་མེད་ད་ལྟ་ཧ་གོ་གི་མ་རེད་ལབ་ཡ་སྐད་ཆ་ཅིག་འདུག་དེའི་སྨན་དེ་ག་རེ་རེད། ད་ལྟ་ཁྱེད་སྒང་ནས་བཤད་རྒྱུ་དེའི་ནང་གི་གཅིག་རེད་པས། རེད་རེད། ད་ལྟ་སྲིད་འཛིན་ཁྲམ་གྱིས་གསུང་ཡ་དེ་ཧའི་ཌྲོག་སི་ཁི་ལོ་རོ་ཀུན་ཟེར་ཡ་ད་ལྟ་གྲུམ་བུ་ནད་པ་ལ་ཡ་བཏང་ཡ་གི་སྨན་འདི་ཆགས་བསྡད་ཡོད་རེད། བྱས་ཙང་འདི་སྨན་ད་ག་རང་ད་ལྟ་ཞིབ་འཇུག་གི་འོག་ལ་ཡ་འགྲོ་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ང་ཚོ་FDA་ལབ་ཀྱི་རེད་བ། ཨ་རིའི་གཞུང་གི་སྨན་དང་ཁ་ལག་དང་དེ་འདྲའི་ཚང་མ་ལྟ་རྟོག་བྱེད་མཁན་གྱི་འཛིན་སྐྱོང་སྡེ་ཚན་ཡོད་རེད་བ། ཁོང་ཚོས་ ད་འདི་ད་ལྟའི་ཆ་ལ་ཡ་ཞིབ་འཇུག་ད་བེད་དཔྱིས་ཕྱིན་པ་རང་མེད་པ་ཡིན་ནའི་ཛ་དྲག་གི་བེད་སྤྱོད་བཏང་ཡ་ལ་ཡ་བེད་སྤྱོད་བྱས་ན་འགྲིག་གི་རེད་ཟེར་བྱས་ལབ་ཤག་ད་འདི་གནས་སྟངས་ཅིག་ག་རེ་ཆགས་བསྡད་ཡོད་རེད་ལབ་དུས་ཙམ་པ་མི་མང་པོ་ཅིག་གྲོངས་འགྲོ་གི་ཡོད་རེད་ད། བྱས་ཙང་མི་མང་པོ་ཅིག་གྲོངས་འགྲོ་གི་ཡོད་རེད། ཚན་རིག་གི་ཐོག་ནས་དེང་དུས་ཀྱི་སྨན་གྱི་ཐོག་ནས་སྨན་དམིགས་བསལ་ཞིག་གང་ཡང་མེད་དུས་ཙམ་པ་ད་སྨན་ག་རེའི་ནུས་པ་ཏོག་ཙམ་ཏོག་ཙམ་ཞིག་ཐོན་པ་ཡིན་ན་ད་འདི་ཚོ་ཅིག་ཨ་ནི་ཁོ་ད་ཁོ་ཛ་དྲག་རང་བྱས་བྱས་ད་ད་ལྟ་ཁོ་བེད་སྤྱོད་བཏང་ཡས་ཀྱི་གནས་སྟངས་ཅིག་ཚོད་ལྟ་བྱེད་ཡས་ཀྱི་གནས་སྟངས་ཅིག་འདུག་ཆགས་བསྡད་ཡོད་རེད་བ། བྱས་ཙང་ད་ལྟའི་ཆ་ལ་ཡ་ད་འདུག་བྱས་བྱས་ཁོ་སྨན་འདི་སྤྲད་བྱས་ཕན་གྱི་འདུག་མི་འདུག་ལྟ་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་གཅིག་ང་ཚོ་ག་རེ་ཧ་གོ་ཡོད་ལབ་ན། མི་ནད་པ་ཤུགས་ཆེན་པོ་ཞེ་པོ་ཆགས་ཚར་བ་ཡིན་ན་ད་ལྟ་དབུགས་བཏང་ཡ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཆགས་ན་འདི་ཕལ་ཆེར་ཕན་གྱི་མི་འདུག་འདི་ཏོག་ཙམ་ཅིག་དུས་ཚོད་སྔ་པོ་ལ་ཡ་དང་པོ་སྨན་ཁང་ལ་ཡ་སྙེག་དུས་ཙམ་པ་བཏང་པ་ཡིན་ན་ཨ་ནི་ཁོ་ཕན་ས་རེད་ཟེར་བྱས་ད་ལྟའི་ཆ་ལ་ཡ་ད་བསམ་བློ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེད། ད་ཡིན་པ་ཡིན་ནའི་ད་ལྟ་གཏན་དམིགས་བསལ་གྱི་ཁྱད་ཡོད་མ་རེད། ད་མགྱོགས་པོ་གྲུབ་འབྲས་ཐོན་གྱི་རེད་བསམ་གྱི་འདུག་ཉམས་ཞིབ་མང་པོ་ཅིག་ད་ལྟ་འགོ་བཙུགས་ཚར་བ་རེད། འགྲོ་བཞིན་པ་རེད། ལགས་སོ། དེ་ནས་ད་ང་ཚོ་ཚན་རིག་དང་སྨན་པའི་སྨན་བཅོས་ཀྱི་ད་རིགས་ལམ་འདིའི་སྒང་ནས་འདི་སྨན་ད་ལྟ་ཡོང་ཡ་ལ་སྨན་དེ་རྦད་དེ་ཏག་ཏག་ཅིག་ཡོང་ཡ་ལ་ལོ་གཅིག་ཙམ་ཞིབ་འཇུག་བྱེད་ཡ་འགོར་གི་རེད་འདི་ལབ་གི་འདུག་དེ་ག་རེ་བྱས་ནས་འདི་འགོར་གི་ཡོད་རེད། ད་དང་པོ་དེ་གཅིག་འདི་རེད། དངོས་གནས་བྱས་པ་ཡིན་ན་ན་ཚ་ཚང་མ་ལ་ཡ་འདི་འདྲ་འགོར་གི་ཡོད་རེད། དཔེ་བཞག་ན་དང་པོ་དེ་སྔོན་མ་HIV་AIDS བྱུང་དུས་ཙམ་པ་སྨན་བཟོ་ཡ་ལ་ག་ཚོད་འགོར་བ་རེད། ལོ་སྟོང་ན་དེ་འགོར་བ་རེད་བ། ད་ལྟ་ཨ་ནི་སྔོན་མ་TB ན་ཚ་དེ་འཛམ་བུ་གླིང་ལ་ཡ་དང་པོ་བྱུང་དུས་ཙམ་པ་TB གི་ན་ཚ་དང་པོ་སླེབས་པ་དང་དེ་ནས་སྨན་བཟོ་ཡ་ལ་ཡ་བརྒྱ་ཕྲག་ལོ་བཅུ་ཕྲག་མང་པོ་འགོར་བ་རེད་བ། བྱས་ཙང་སྨན་བཟོ་ཡ་དེ་གཅིག་དེ་ལས་སླ་པོ་ཡོད་མ་རེད་དེ། ཁོ་བརྟག་དཔྱད་མང་པོ་ཅིག་བྱེད་དགོས་ཡོད་རེད། ནད་འབུ་དེ་མགོ་ཡག་པོ་ཞིག་འཚོས་དགོས་ཡོད་རེད། གནས་སྟངས་ཁ་ཤས་ཅིག་དེ་ཚོ་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡ་འཛམ་བུ་གླིང་ཆ་ཚང་ཅིག་འདུག་བལྟས་བསྡད་དུས་ཙམ་པ་ཨ་ནི་ཅིག་ག་སོ་བོར་ད་ཅིག་ཞུ་འགོར་གི་ཡོད་པ་ཚོར་སྣང་ཅིག་སླེབས་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟ་ད་བཟང་ང་ཅིག་ལས་ག་རེ་ཡོད་རེད་ལབ་དུས་ཙམ་པ་འདིའི་གི་དཀའ་ངལ་དེ་ཤུགས་ཆེ་དྲགས་བྱས་ད་འཛམ་བུ་གླིང་གི་ཚན་རིག་པ་ཕལ་ཆེ་བ་ཅིག་ད་འདིའི་སྒང་ལ་ཤུགས་བརྒྱབ་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཤུགས་ཆེན་པོ་ཅིག་བརྒྱབ་དུས་དེ་གཞུང་གིས་འདིའི་སྒང་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་དུས་དེ་ལས་ཏོག་ཙམ་ཅིག་ད་ཁོ་ལོ་གཅིག་ནང་ལོགས་བཟོས་ཐུབ་པ་ཡིན་ན་དངོས་གནས་བྱས་ན་ཡག་པོ་རེད། ཁོ་མགྱོགས་པོ་བརྩི་གི་ཡོད་རེད། ལགས་སོ། ཡིན་པ་ཡིན་ནའི་ད་ད་ལྟའི་དེ་ཁོ་ད་དངོས་གནས་ཀྱི་ཛ་དྲག་ཤུགས་ཆེན་པོ་ཆགས་དུས་ད་མི་ཚང་མ་ལ་ཡ་ཚོར་སྣང་དེ་ད་ཞེ་པོ་ཅིག་འགོར་བ་ཚོར་སྣང་དེ་འདྲས་ཅིག་སླེབས་ཀྱི་འདུག་བ། བྱས་ཙང་དེ་ཡི་གནས་སྟངས་དེ་འདྲས་འདྲ་བོ་ཅིག་རེད། དེ་གཅིག་དེ་ཁོ་ད་ལྟ་དེ་ང་ཚོ་དེ་ནད་འབུ་སྦྱོར་བ་ནད་འབུ་ཁོ་རང་མགོ་ཚོས་ཀྱི་ཡོད་མ་རེད། ཁོས་ཀྱི་ན་ཚ་དེ་ག་འདྲས་བཟོས་ཀྱི་ཡོད་མེད་ད་ཁོས་ཀྱི་གནད་འགག་ཁ་ཤས་ཅིག་ད་མགོ་ཚོས་ཀྱི་ཡོད་རེད། ད་འདི་ལ་དཔག་པའི་ཨ་ནི་ད་ཁོ་ལེབ་ནང་ལ་ཡ་བརྟག་དཔྱད་བྱས། ཨ་ནི་དེ་ནས་ཁོ་སྨན་བཟོས་པ་ཙམ་མ་རེད། སྨན་དེ་ཕན་གྱི་ཡོད་ནའི་ཡང་ཁོ་ཟུར་ཕོག་ཤུགས་ཆེན་པོ་དེ་ནས་མེད་པ་ཡོང་དགོས་རེད། ཡང་ལྡོག་ཕྱོགས་ཀྱི་ནུས་པ་མེད་པ། ལའང་བྱས་ཙང་སྨན་ན་ཚ་ཁོ་རང་འདི་བྱས་བྱས་ཡང་ཟུར་ཕོག་ཤུགས་ཆེན་པོ་དེ་ནས་ཡོད་པ་ཡིན་ན་ཡང་ཁོ་འགྲིག་གི་ཡོད་མ་རེད། ལགས་སོ་ལགས་སོ། ཨ་ནི་སྨན་པ་དཀོན་མཆོག་ལགས་ད་ལྟ་ད་ང་ཚོའི་ཇོན་སི་ཧོབ་ཀིན་སི་ཡིན་ན་ད་ལྟ་ང་ཚོའི་ཏོག་དབྱིབས་ནད་ཡམས་ཀྱི་སྐོར་ནས་མི་གི་འཆི་སྐྱོན་གྱི་གྲངས་འབོར་ཡིན་ན་འདྲ། ནད་པ་ཡིན་ན་འདྲ། དེ་ཚོ་གི་ད་གྲངས་ཀ་དང་ཞིབ་འཇུག་གི་སྙན་ཐོ་དང་དེ་ཚོ་གཞི་བཞག་ས་ད་ལྟ་འཛམ་བུ་གླིང་གི་ཅིག་བརྒྱུད་ལམ་ཁག་ཡིན་ན་འདྲ། ཞིབ་འཇུག་སྡེ་ཚན་ཚང་མ་གི་གཞི་འཇོག་ས་གཙོ་བོ་གཅིག་ཆགས་བསྡད་འདུག་ཁྱེད་རྣམ་པ་གི་ཞིབ་འཇུག་གི་གྲུབ་དོན་དེ་ཚོ་ག་འདྲས་སེ་ལེན་གི་ཡོད་རེད། ད་ནད་པ་གི་ཁ་གྲངས་ཡིན་ན་འདྲ། འཆི་སྐྱོན་གི་ཁ་གྲངས་ཡིན་ན་འདྲ། ཡང་ན་ནད་ཡམས་གི་གནས་སྟངས་དེ་ཚོ་ག་འདྲས་ཆགས་ཡོད་མེད། ད་ལྟ་ཇོན་ཧོབ་ཀིན་སི་གི་COVID-19གི་ཌེཤ་བོཌ་ཅིག་བཟོས་ཡོད་རེད། དེ་ད་ལྟ་བཟོ་མཁན་དེ་ད་ལྟ་ཇོན་ཧོབ་ཀིན་གཙུག་ལག་ནང་གི་སྡེ་ཚན་ནང་ལོགས་ནས་ད་ལྟ་Whiting School of Engineering ཁོང་ཚོས་ཀྱི་འགོ་ཁྲིད་བྱས་ད་འདི་བྱས་ཡོད་རེད། བྱས་ཙང་འདིའི་ནང་ལོགས་ལ་ཡ་བྱེད་སྟངས་བྱེད་ལུགས་དེ་ད་ཁོ་འཕྲུལ་ཆས་དང་ཀམ་པུ་ཊར་དང་དེ་འདྲའི་གི་ད་ཚན་རིག་སྦྱོར་བ་དེའི་སྒང་ལ་ཡ་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་པའི་ཇོན་ཧོབ་ཀིན་སི་གི་School of Public Health མཉམ་དུ་འབྲེལ་བསྡད་ཡོད་རེད། ད་སྤྱི་ཚོགས་མཉམ་དུ་ཞབས་འདི་བྱེད་མཁན་ད་ཁོང་ཚོས་ཀྱི་གཙོ་བོ་དེ་རྒྱལ་ཁབ་ག་བ་ག་ས་ནས་སོ་སོ་སོའི་ཞིབ་འཇུག་དེ་འདྲ་འགྲེམས་སྤེལ་བྱེད་བསྡད་ཡོད་རེད་བ། བྱས་ཙང་རྒྱ་གར་བཟོ་འདྲ་ཅིག་ཡིན་པ་ཡིན་ན་རྒྱ་གར་ནང་ལོགས་ལ་རྒྱ་གར་གཞུང་གིས་ཏོག་དབྱིབས་གསར་པ་ན་ཚ་ག་ཚོད་འདུག་པས་འདི་གཅིག་ཐོ་ཅིག་བཏོན་བསྡད་ཡོད་རེད། ད་ག་ནང་བཞིན་རྒྱ་ནག་ཡིན་པ་ཡིན་ནའི་གཅིག་ཐོ་ཅིག་བཏོན་བསྡད་ཡོད་རེད། ད་རྒྱ་ནག་གི་ཐོ་དེ་ད་ག་ཚོད་ཅིག་ཡིད་ཆེས་བྱེད་དགོས་ཡོད་མེད་དེ་ཤེས་ཀྱི་མི་འདུག་ད་ཡིན་པ་ཡིན་ནའི་ད་ཇ་པན་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོའི་ཐོ་གཞུང་ཅིག་བཏོན་ཡོང་གི་ཡོད། ད་ད་ཇོན་ཧོབ་ཀིན་སི་དེ་ནས་ཁོ་ཚན་རིག་དེ་ཚོ་བེད་སྤྱོད་བཏང་བྱས། འཕྲུལ་ཆས་བེད་སྤྱོད་བཏང་བྱས། ཨང་རྩིས་དང་དེའི་གི་རྒྱབ་ལྗོངས་ཚོ་བེད་སྤྱོད་བཏང་བྱས། ཨ་ནི་ལུང་པ་ག་བ་ག་སའི་ཅིག་ཝེབ་སའིཊ་རེད། ཁོང་ཚོའི་གི་ཁུངས་དང་ལྡན་པའི་གི་དཔེ་ས་སྦྱོར་ཨ་རི་བཟོ་འདྲ་ཅིག་པ་ཡིན་ན་CDC ཆགས་བསྡད་ཡོད་རེད་བ། ད་ལྟ་CDC ཨ་ནི་འདི་ཚོ་ལ་ཡ་ཕར་ཊེབ་བྱེད་ཀྱི་ཡོད་རེད་ད། ཨ་ནི་དེ་ནས་ཊེབ་བྱས་བྱས་ཨ་ནི་ཌེ་ཊ་ཚོ་ཚུར་བསྡུ་རུབ་བྱེད། ཀམ་པིའུ་ཊིང་ཨལ་གོ་རི་ཐམ་གི་ཐོག་ནས་ཨ་ནི་འདིའི་གི་ཨ་ནི་ད་ཁོ་མི་ག་ཚོད་ན་ཤག་མི་ག་ཚོད་ད་འདས་གྲོངས་ཕྱིན་ཤག་ཨ་ནི་འདི་ཚོ་གི་ཐོ་གཞུང་ཚོ་བཏོན་ཡོང་གི་ཡོད་རེད་བ། ཡང་གཅིག་ལ་ཡ་ད་ལྟ་འདིའི་གི་ཐོ་གྲངས་སྦྱོར་བ་འདི་དངོས་གནས་ཀྱི་ཞིབ་འཇུག་བྱེད་མཁན་ཅིག་ཡིན་པ་ཡིན་ན་འདིའི་གི་ཌེ་ཊ་བེ་སི་སྦྱོར་བ་འདི་ཆ་ཚང་ཡིན་ནའི་མི་མང་ལ་ཡ་བེད་སྤྱོད་བཏང་ཡས་ཀྱི་གོ་སྐབས་ཡོད་རེད། འདི་ཇོན་ཧོབ་ཀིན་སི་གི་ཌེཤ་བོཌ་འདི་གཅིག་པོ་ཞིག་མ་རེད། འདིའི་རྒྱབ་ལོགས་ཀྱི་ནང་ལོགས་ལ་ཡ་ཡག་པོ་ཞིག་བལྟས་པ་ཡིན་ན་འདིའི་གི་ནང་ལོགས་ལ་ཡ་ད་ཐོ་གཞུང་སྟོབས་ན་དེ་བསྡུས་ཡོད་རེད་བ། འདི་ཚང་མ་འཛམ་བུ་གླིང་གི་ཞིབ་འཇུག་པ་ལ་ཡ་ཕར་ རྦད་ཕྱི་གསལ་ནང་གསལ་རང་བྱས་བྱས་ཁྱེད་རང་ཚོ་བེད་སྤྱོད་བཏང་རོགས་བྱེད། འདིའི་གི་ཐོ་གཞུང་ཚོ་བེད་སྤྱོད་བཏང་བྱས་ཉམས་ཞིབ་འདི་འདྲས་སྟོན་རོགས་བྱེད་ཟེར་བྱས་ཚང་མ་ལ་ཡ་ཁོ་ད་སྤྱི་ཚོགས་ཀྱི་དཀའ་ངལ་ཤུགས་ཆེན་པོ་ཅིག་ཡིན་པ་སོང་ཙང་ཇོན་ཧོབ་ཀིན་སི་རང་གི་ཌེ་ཊ་ཚོ་ཉར་མ་བསྡད་པ་བྱས་མི་ཚང་མ་ལ་ཡ་བཏོན་ཡོད་རེད། བྱས་ཙང་འདིའི་ཐོག་ནས་འདི་གནད་འགག་ཆེན་པོ་ཅིག་རེད་བསམ་གྱི་ཡོད། རེད། དེ་ནི་ད་ད་ལྟ་བཤད་ཡོང་དུས་སྐབས་ལ་ང་ཚོ་ད་ལྟ་ཁྱེད་རྣམ་པ་གི་གཞི་བཅོལ་ས་གི་རེའུ་མིག་དང་བསྡོམས་གྲངས་དེ་ཚོ་གི་ནང་ལ་ནད་པའི་ཁ་གྲངས་མང་ཤོས་དེ་ཡིན་ན་ཨ་མི་རི་ཀ་ཆགས་ཀྱི་ཡོད་པ་དང་ད་ཉེན་ཁ་ཚ་ཤོས་དང་དེ་འདྲ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་རྒྱ་ནག་གཞུང་གི་དྲིལ་བསྒྲགས་བྱས་པ་གི་བསྡོམས་རྩིས་དེ་ཚོ་གི་ནང་ལ་ང་ཚོའི་ཕྱི་ལོགས་ནས་ཡིན་ན་འདྲ་ཡང་ན་རྒྱ་ནག་ཁོ་རང་ཚོའི་ནང་ལོགས་ཡིན་ན་འདྲ། དེའི་སྒང་ལ་དོགས་སློང་བྱེད་ཀྱི་ཡོད་རེད། ད་གནས་ཚུལ་དེ་ཚོ་གཞུང་འབྲེལ་གྱི་དྲིལ་བསྒྲགས་བྱེད་རྒྱུ་དེ་ཏག་ཏག་བསྡད་ཀྱི་ཡོད་ན་ལབ་ཡ་དང་དེ་ཚོ་སྐད་ཆ་མང་པོ་ཡོང་གི་ཡོད་རེད། སྨན་པ་དཀོན་མཆོག་ལགས་འདིའི་སྒང་ལ་དགོངས་ཚུལ་ག་འདྲ་འདུག་ད་རྒྱ་ནག་ནས་གནས་ཚུལ་དེ་ཚོ་གསལ་བོ་ཅིག་ཐོན་གྱི་མེད་པ་དེ་ད་ཁོ་ཁ་གསལ་བོ་རེད་ཤག་ད་དང་པོ་དེ་ནད་ཡམས་དེ་ཚོ་བྱུང་ཡོང་དུས་ཙམ་པ་ནས་རྒྱ་ནག་གཞུང་ནས་ཕྱི་གསལ་ནང་གསལ་བྱས་རྗེས་ཁོ་ཡག་པོ་བྱས་རྗེས་མ་དཀའ་ངལ་དེ་ཚོ་འཕྲད་པ་དང་ཨེམ་ཆི་ཚོ་ནང་ལོགས་ནས་ཁོ་ཚོས་དང་པོ་དེ་ཅིག་མི་མང་ལ་ཡ་ཕར་ལབ་ཡག་གི་ཐབས་ཤེས་བྱས་རེད་བ། དེའི་སྐབས་སུ་ནས་ཕྱི་གསལ་ནང་གསལ་བྱས་བྱས་ཚུར་གཙང་མ་གཙང་རྐྱང་བྱས་བྱས་བཤད་ཡོད་ན། ཨ་ནི་ཁོ་དེ་འདྲའི་དཀའ་ངལ་རང་འཛམ་བུ་གླིང་ལ་ཡ་འཕྲད་ཡོད་མ་རེད། ད་ལྟ་ད་འཛམ་བུ་གླིང་ཧང་སང་ཡག་གི་ཉག་ཕྲ་པོ་དཀའ་ངལ་དེ་འདྲའི་ཤུགས་ཆེན་པོ་ཅིག་བར་སླེབས་བསྡད་ཡོད་རེད་བ། བྱས་ཙང་འདི་ཡི་དང་པོ་མི་གཅིག་ལ་བྱུང་ཡོད་རེད་བ་ན་ཚ་འདི། འདི་ཡི་དང་པོ་ད་ང་ཚོའི་འདུག་སྡོད་ཡོང་དུས་ཙམ་པ་ད་སེམས་ཅན་ནས་བྱུང་ཡོད་ན་སེམས་ཅན་ནས་མི་གཅིག་ལ་མ་གཏོགས་འགོས་ཡོད་མ་རེད་དེ། འདི་ནས་མི་གཅིག་ནས་མི་གཉིས་ལ་འགོས། མི་གཉིས་ནས་མི་གསུམ་ལ་འགོས། འདུག་སེ་ཁྱབ་པ་རེད་བ་དེ། བྱས་ཙང་འདིའི་སྐབས་སུ་དང་པོ་ནས་འདི་ན་ཚ་དེ་སྨན་ཁང་ཝུ་ཧན་གྱི་སྨན་ཁང་དེ་ལ་ཡ་སླེབས་ཡོང་དུས་ཙམ་པ་ནས་ཅིག་ཨེམ་ཆི་ཚོས་ཨོ་དེ་འདྲས་ཅིག་སླེབས་དུས་ཙམ་རྒྱ་ནག་གཞུང་ལ་ཡ་ལབ་དུས་ཙམ་པ་དེ་ཁ་བཀག་སོང་བ། བྱས་ཙང་འདིའི་རྐྱེན་པས་ཨ་ནི་ད་ལྟ་ཁོ་རྒྱ་ནག་གཞུང་གཉིད་དང་མ་སོང་ནས་སད་བྱས་ཅིག་སྒོ་རྒྱབ་ཡ་དང་དེ་ཚོ་ཅིག་འགོ་བཙུགས་ཙམ་པ་མི་ས་ཡ་མང་པོ་ཕྱི་ལོགས་ཐོན་ཚར་བ་རེད་རྒྱ་ནག་ནས། རེད་རེད། དེ་འདྲས་བྱས་བྱས་ཨ་ནི་འཛམ་བུ་གླིང་ལ་ཡ་འདུག་སེ་ཅིག་ཁྱབ་པ་རེད་བ། བྱས་ཙང་འདིའི་གི་ད་ད་ལྟའི་ཆ་ལ་ཡ་ཀེ་སི་ཅི་ཡང་མེད་ཟེར་ཡ་ད་ད་དེ་ཚོ་འདིའི་དམིགས་བསལ་གྱི་ད་ལྟ་སྔོན་ནས་ད་མི་གྲོངས་ཡ་འདི་གམ་ཞིག་གྲོངས་ཡོད་ད་ད་འདི་གམ་ཞིག་ནད་གཞི་ཡོད་ལབ་དུས་ཙམ་པ་ད་འདི་དངོས་འབྲེལ་ག་འདྲས་ཡིན་ན་བསམ་བསམ་ཅིག་དྲི་བ་ཅིག་ཏན་ཏན་སླེབས་འདུག་བ། རེད་རེད་རེད། དེ་ནས་ད་ང་ཚོ་ནད་ཡམས་འདི་གི་འབྱུང་ཁུངས་ཀྱི་སྐོར་ལ་ད་རྩོད་རྙོག་ལབ་ན་འདྲ་མང་པོ་ཅིག་བྱུང་གི་ཡོད་རེད། ད་དཔེ་ལབ་ན་ཆབ་སྲིད་ཀྱི་དགོས་མཁོ་ལྟ་བུའི་སྒང་ནས་སྐད་ཆ་བཤད་གི་བསྡད་མཁན་ཡོད་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་འདྲ་བོ་ཡིན་ན་ཨོ་ད་དེ་ཨ་མི་རི་ཀ་ནས་ཡོང་རྒྱུ་རེད། ཨ་རིས་བཟོ་རྒྱུ་རེད་ལ་སོགས་པ་གི་སྐད་ཆ་དཔེ་ད་རྒྱལ་ཁབ་ཀྱི་གཞུང་འབྲེལ་གྱི་སྒང་ནས་བཤད་ཡོང་གི་ཡོད་རེད་བ། འདི་འདྲའི་གི་རྩོད་རྙོག་ཆེན་པོ་ཅིག་བྱུང་གི་ཡོད་དུས་སྐབས་ལ་ད་ལྟ་ཚན་རིག་པ་དང་ད་དེ་ཅིག་ཞིབ་འཇུག་གི་ཁྱབ་ཁོངས་ནས་ནད་ཡམས་འདི་གི་འབྱུང་ཁུངས་དེ་ད་ཅིག་རྩད་གཅོད་འདྲ་བོ་བྱས་ནས་ག་ཚོད་ཙམ་ལ་སླེབས་ཡོད་རེད། ཨ་ནི་རྩད་གཅོད་བྱེད་ཐུབ་ཀྱི་ཡོད་རེད་པས། ད་ད་ལྟའི་ཆ་ལ་ཡ་100%ལབ་ཡ་དེ་ཁག་པོ་རེད། ད་ཡིན་པ་ཡིན་ནའི་ད་དེ་ལ་དྲི་བ་མང་པོ་ཡོད་རེད། ད་དྲི་བ་མང་པོ་ཡོད་རེད། འདི་མི་མང་པོ་ཞིག་གིས་བགྲོ་གླེང་བྱས་ཡོད་རེད། དང་པོ་དོ་ལ་ཡ་རྒྱ་གར་ནས་ཞིབ་འཇུག་པ་ཁ་ཤས་ཅིག་གིས་ཕལ་ཆེར་འདི་རྒྱ་ནག་གཞུང་གིས་ད་ལྟ་འདི་འདྲའི་གཞུང་ཟེར་བ་ད་རྒྱ་ནག་ཁོ་རང་ཝུ་ཧན་ནང་ལོགས་ལ་ཡ་ལེབ་དེ་འདྲའི་ནང་ལོགས་ལ་ཡ་ཕལ་ཆེར་བཟོ་སྐྲུན་བྱས་ཡོད་སྲིད་ས་རེད། འབུ་སྲིན་དེ་འདྲའི་ཨ་ནི་འདི། དེ་རྫས་འགྱུར་བརྟག་དཔྱད་བྱེད་ས་དེ་འདྲའི་གསུང་གི་ཡོད་རེད་བ། ཨོ་བྱས་ཙང་དེ་འདྲའི་གི་སྐད་ཆ་དེ་འདྲའི་སླེབས་ཡོད་རེད། ཡང་འདི་ཁོ་ཡང་ཁ་ཤས་ཅིག་གིས་ཡིན་ས་མ་རེད། འདི་ཕལ་ཆེར་ད་ཁོ་དང་པོ་དེ་བྱུང་སྟངས་འདུག་བལྟས་ཡོང་དུས་ཙམ་པ་དང་པོ་ད་ང་ཚོས་ཧ་གོ་ཡ་ལ་ཡ་ད་ཕ་གི་ཝུ་ཧན་ལ་འཚོ་བའི་ཁྲོམ་ར་ཞིག་འདུག་བ། བྱས་ཙང་དེའི་ཁྲོམ་ར་དེའི་ནང་ལོགས་ལ་ཡ་མི་མང་པོ་ཞིག་མཉམ་དེ་ལ་ཡ་འགྲོ་མཁན་མི་མང་པོ་ཞིག་ལ་ཡ་ན་ཚ་དང་པོ་སླེབས། ཨ་ནི་དེ་ནས་ཁོ་མར་ཁྱབ་ཡོང་དུས་ཙམ་པ་ཡང་འདུག་བལྟས་དུས་ཙམ་པ་མི་དང་སེམས་ཅན་གཉིས་བར་དུ་ལ་ཡ་འབྲེལ་བ་བྱུང་ཡོད་པའི་རྣམ་པ་ཅིག་འདུག་སེ་ཅིག་ཐོན་ཡོང་གི་འདུག་བ། བྱས་ཙང་ཨ་ནི་དམིགས་བསལ་གྱི་ད་ལྟ་འཚོ་བའི་ཁྲོམ་ར་དེ་ཚོ་ཡག་པོ་ཞིག་ཅིག་གཟིགས་པ་ཡིན་ན་འདི་ནང་ལོགས་ལ་ཡ་བལྟས་ད། ཁོ་ད་སེམས་ཅན་འདྲ་མི་འདྲ་ཡོད་རེད། ཉ་གཅིག་པུ་ཅིག་མ་རེད། ཉ་ཡོད་རེད། ད་བེའུ་ཡོད་རེད། འདྲ་མི་འདྲ་ཡོད་རེད། ཨ་ནི་འདི་སྒང་ལ་ཡ་ལྕགས་ར་ཚོ་གཅིག་སྒང་ལ་ཡ་གཅིག་བཞག་ཡོད་རེད། བྱས་ཙང་ལྕགས་ར་གཅིག་སྒང་ལ་གཅིག་བཞག་དུས་ཙམ་པ་སེམས་ཅན་ཕར་ཚུར་ནང་ལོགས་ལ་ཡ་ན་ཚ་འགོས་ཡ་གི་ཉེན་ཁ་ཡོད་རེད། ད་ག་ནང་བཞིན་པའི་སེམས་ཅན་ནས་སེམས་ཅན་བཙོང་མཁན་མི་ལ་ན་ཚ་འགོས་ཡ་གི་ཉེན་ཁ་ཡོད་རེད། སེམས་ཅན་བཙོང་མཁན་གྱི་མི་ནས་ཨ་ནི་སེམས་ཅན་ཚོ་ཉོ་མཁན་གྱི་མི་ལ་ན་ཚ་འགོས་ཡ་ཉེན་ཁ་ཡོད་རེད། བྱས་ཙང་འདི་འདྲའི་གི་ཨ་ནི་འདི་སྒང་ལ་ཁོང་ཚོས་ལག་ཤུབས་དང་དེ་ཚོ་ཡག་པ་ཅིག་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད་ཡོད་མ་རེད། ད་དེ་ལ་ཡོང་གི་ཡོད་མ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ཁོ་སེམས་ཅན་ནས་འགོས་ཡ་གི་ཉེན་ཁ་དེ་དཔེ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཚན་རིག་གི་ཐོག་ནས་འདུག་སེ་ཅིག་ད་ལྟ་བར་དུ་བལྟས་ཡོང་དུས་ཙམ་པ་ཁ་སང་དེ་NIHགི་ཌི་རེག་ཊར་ཁོ་རང་ཚོས་གི་ཅིག་གསལ་བཤད་ཅིག་བྱས་ཡོད་རེད། ད་ག་ནང་བཞིན་པའི་ཁ་སང་Nature Medicineནང་ལོགས་ལ་ཡ་དུས་དེབ་ཅིག་ནང་ལོགས་ལ་ཡང་ཞིབ་འཇུག་ཅིག་མར་འགྲེམས་སྤེལ་བྱས་ཡོད། ད་དེའི་ནང་ལོགས་འདུག་སེ་བལྟས་བསྡད་དུས་ཙམ་པ་ཕལ་ཆེར་དེ་རི་དྭགས་སེམས་ཅན་ནས་ཡོང་ཡོད་ས་རེད། དམིགས་བསལ་གྱི་ད་ལྟ་དེ་ཙི་ཙི་སྐམ་པོ་བྱས། ཨ་ནི་pangolinལ་སེམས་ཅན་གཉིས་ཡོད་རེད། བྱས་ཙང་ཙི་ཙི་སྐམ་པོ་ནང་ལོགས་ལ་འདི་འབུ་དེ་བསྡད་ཐུབ་འདུག་བ། བྱས་ཙང་ཙི་ཙི་སྐམ་པོ་དེ་ཁོ་རང་མ་ན་བའི་ཐོག་ནས། བྱས་ཙང་ཁོ་ག་རེ་བྱས་ནས་ལབ་དུས་ཙི་ཙི་སྐམ་པོ་གི་འཕུར་སྟངས་འཕུར་ལུགས་བྱས། ཨ་ནི་ཁོ་རང་གི་གཟུགས་པོའི་ཁྱད་ཆོས་དེ་འདྲས་བྱས་བྱས་ཙི་ཙི་སྐམ་པོ་ཁོ་རང་མ་ན་བ་བྱས་དེའི་འབུ་དེ་བསྡད་ཐུབ་འདུག་བ། ཨ་ནི་ག་ལེ་ག་ལེ་ལོ་མང་པོ་ཅིག་སྒང་ལ་ཡ་ཁོ་ཙི་ཙི་སྐམ་པོ་ནང་གཟུགས་པོའི་ནང་བསྡད། ཨ་ནི་འབུ་དེ་གི་ཨ་ནི་ག་ལེ་འགྱུར་བ་ཅིག་ཕྱིན། ཨ་ནི་དེ་འགྱུར་བ་དེ་གི་རྐྱེན་པས་ཨ་ནི་མི་ལ་ཁོ་གནོད་པ་བྱེད་ཐུབ་ཡས་ཀྱི་ནུས་པ་དེ་འབུ་དེ་ལ་སླེབས་ཡོད་ས་རེད། ཨ་ནི་དེ་ནས་བྱས་བྱས་ཨ་ནི་མི་གཅིག་ལ་འགོས། ཨ་ནི་དེ་ནས་མི་ནས་ཁོ་མི་གཞན་དག་ཅིག་ལ་ཡ་འགོས། ཨ་ནི་འདི་དང་མཉམ་དུ་ད་ལྟ་ཏོག་དབྱིབས་ཀྱི་འབུ་དེ་འདུག་བལྟས་དུས་ཙམ་པ་ཁོ་མིང་བཏགས་དགོས། ཏོག་དབྱིབས་ཟེར་དུས་ཙམ་པ་འདི་ཏོག་དབྱིབས་དངོས་གནས་བྱས་ན་ཏོག་དབྱིབས་གསར་པ་ཟེར་ཅིག་ལབ་དགོས་ཡོད་རེད། བྱས་ཙང་འདི་སྒང་ལ་ཅིག་དེ་འདྲའི་ཞོར་ད་འདི་བོལ་རྡོག་རྡོག་བྱས་ན་འདི་སྒང་ལ་དེ་འདྲའི་རྡོག་ཅིག་ཡོད་རེད། འདི་སྒང་དེ། རྒྱན་འགྲོ། ད་ལྟ་འདི་འབུ་གྲོག་མ་ཟ་མཁན་གྱི་སེམས་ཅན་པེན་གོ་ལིན་ཟེར་ཞིག་འདུག་བ། བྱས་ཙང་ཕལ་ཆེར་ཁོའི་རྩ་ནས་སླེབས་ཤག་བྱས་ཙང་འདི་འདྲའི་ཐོག་ནས་ཕལ་ཆེར་འདི་གཉིས་དེ་སེམས་ཅན་གཉིས་ནས་བྱུང་ཡོད་ས་རེད། ག་རེ་བྱས་ན་ད་ལྟའི་མི་ནང་ལ་ཡོད་མཁན་གྱི་འབུ་འདི་དང་། ཙི་ཙི་སྐམ་པོ་ནང་ལ་ཡོད་མཁན་གྱི་ཏོག་དབྱིབས་ཀྱི་འབུ་འདི་བྱས། པེན་གོ་ལིན་ནང་ལོགས་ལ་ཡོད་མཁན་གྱི་ཏོག་དབྱིབས་འབུ་འདི་གཉིས་འདི་ཚོ་གསུམ་གྱི་ཁྱད་ཆོས་འདི་ཚོ་ཧང་སང་ཡག་གི་འདྲ་བོ་འདུག་བྱས་ཙང་དེ་འདྲའི་ཐོག་ནས་ཕལ་ཆེར་བྱུང་ཁུངས་འདི་དེ་ནས་བྱུང་ཡོད་ས་རེད་ཟེར་བྱས། ད་འདོད་ཚུལ་ཚན་རིག་གི་ཐོག་ནས་ད་ལྟ་ཤུགས་ཆེན་པོ་ཅིག་འདི་སྒང་སླེབས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་སྤྱི་ཚོགས་ཉམས་ཞིབ་བྱེད་མཁན་རེད། ཡང་ཆབ་སྲིད་པ་ད་དེ་འདྲའི་ཐོག་ནས་མང་པོ་ཅིག་གིས་ཡང་དེ་ལ་ཡ་ད་རྒྱ་ནག་གཞུང་གི་གསང་བ་བྱེད་སྟངས་བྱེད་ལུགས་དང་ཡང་དེ་འདྲའི་ཁོ་ཡང་ག་རེ་ཟེར་དགོས་རེད། ད་ལྟ་དེ་དམིགས་བསལ་གྱི་ཝུ་ཧན་དེ་ལ་ཡ་ལེབ་དེ་འདྲའི་ཅིག་ཡོད་པའི་གནས་སྟངས་དང་། ཨ་ནི་དེ་འདྲའི་ཅིག་མང་པོ་ཅིག་ཡང་གཡས་གཡོན་གྱི་དེ་འདྲའི་ཅིག་རྒྱུ་མཚན་དང་དེ་འདྲའི་ལ་ཡ་བལྟས་བྱས་ཡང་གཅིག་བྱས་ན་དེ་ཡིན་ས་མ་རེད་ཟེར་བྱས། ཕ་གི་དེ་ཕལ་ཆེར་བཟོ་སྐྲུན་ཅིག་བྱས་ཡོད་ས་རེད་ཟེར་བྱས་དེ་འདྲའི་ལབ་མཁན་ཅིག་ཁག་ཅིག་འདུག་བ། བྱས་ཙང་ད་ཡིན་ནའི་བརྒྱ་ཆ་100་འདི་རེད་ཟེར་བྱས་ང་ཚོ་ད་ལྟ་ཚན་རིག་གིས་ལབ་ཐུབ་ཀྱི་རེད་པས་ལབ་ན་ལབ་ཐུབ་ཀྱི་མ་རེད། ད་ཡིན་པ་ཡིན་ནའི་ཚན་རིག་གི་བསམ་བློ་དེ་ད་ལྟ་ཤུགས་ཆེ་ཡ་ཅིག་ཕལ་ཆེར་བྱུང་ས་དེ་རང་བཞིན་ནས་བྱུང་ཤག་ཡིན་པ་ཡིན་ནའི་རྒྱ་ནག་ནས་བྱུང་བ་དེ་རྩོད་མེད་རེད་ཤག་ཨ་ནི་འདིའི་སྒང་ལ་སེམས་ཅན་དང་མི་གཉིས་ཀྱི་བར་ལ་ཡ་འབྲེལ་བ་བྱུང་ཡོད་ཡ་དེ་གནད་འགག་ཆེན་པོ་ཅིག་རེད་ཤག་ཨ་ནི་འདིའི་སྒང་ལ་ད་གཅིག་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་དུས་ཙམ་པ་མིའི་གི་འཛམ་བུ་གླིང་ལ་ཡ་ད་ག་གམ་ཅིག་གི་ཅིག་ད་ག་སོ་དབང་སྒྱུར་ཟེར་དགོས་རེད་པས། ད་དེ་འདྲའི་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད་པ། ཁ་སང་རྒྱལ་བ་རིན་པོ་ཆེ་གི་ད་ལྟ་Time Magazine འདིའི་ནང་དུ་ང་ཚོའི་ཁོར་ཡུག་དེ་ཚོ་ལ་ཡ་ད་ཅིག་བརྡབ་གསིག་ཤུགས་ཆེན་པོ་བཏང་བ་རེད་པ། མི་གི་ཕར་འོང་། མིའི་རིགས་ཀྱི་ཕར། ཚོ་འདི་བྱས། དེ་འདྲའི་བྱེད་དུས་ཙམ་པ་ད་དེ་འདྲའི་ཅིག་རྐྱེན་ངན་པ་ཅིག་ད་འཛམ་བུ་གླིང་གི་དེ་ལ་ཡ་མི་ཚང་མ་ལ་འདུག་འཕྲད་པ་རེད་པ། རེད། སྨན་པ་དཀོན་མཆོག་ལགས། དེ་ནས་ད་ལྟ་ང་ཚོ་ནད་ཡམས་འདི་འབྱུང་རྩ་དེ་ཚོ་འདི་འདྲའི་ཞིབ་འཇུག་བྱེད་ཡ་ཁག་པོ་ཆགས་ཡ་དང་རྙོག་དྲ་ཚ་རུ་ཆགས་ཡ་འདི་ཚོ་ག་རེ་ལ་ཐུག་ཡོད་རེད། སྔོན་མ་ཡིན་ན་ཨི་བོ་ལ་དང་དེ་ཚོ་ཡིན་ན་ད་ལྟ་ཨ་ཧྥི་རི་ཀ་དང་དེ་འདྲ་ནས་བྱུང་དུས་ལམ་སང་སྨན་བཟོ་ཡ་དང་ནད་པ་གི་ཅིག་སྔོན་འགོག་བྱེད་ཡ་དང་ད་མང་པོ་ཅིག་ལམ་སང་ལམ་སང་དུས་ཚོད་ཐུང་ཐུང་གི་ནང་བྱུང་རེད། ད་ག་རེ་བྱས་ནས་ད་ལྟ་གི་ཏོག་དབྱིབས་ནད་དུག་འདི་ཨ་ནི་འབྱུང་ཁུངས་ཞིབ་འཇུག་བྱེད་ཡ་དཀའ་ལས་ཁག་པོ་འདི་འདྲའི་ཅིག་ཆགས་ཀྱི་ཡོད་རེད། འདི་ཚན་རིག་གི་ནང་ནས་འབྱུང་ཁུངས་ལྟ་དགོས་ཡ་དེ་གལ་ཆེན་པོ་ག་ཚོད་ཆགས་ཡོད་རེད། ག་རེ་བྱས་ནས་ཨ་ནི་འདིའི་འབྱུང་ཁུངས་རྙེད་དགོས་དགོས་རེད། རེད། ད་གཙོ་བོ་དེ་འདི་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡ་འདི་གཅིག་དེ་གནད་འགག་གཅིག་དེ་འཛམ་བུ་གླིང་ནང་ལོགས་ལ་ཡ་ཨི་བོ་ལ་མ་ཡིན་པ་ཨི་བོ་ལ་དང་མ་འདྲ་བ་འདི་དཀའ་ངལ་ཆེ་ཅིག་ག་རེ་རེད་ཟེར་དུས་ཙམ་པ་འདི་ད་ལྟ་རླུང་གི་བརྒྱུད་ནས་ཁྱབ་འགྲོ་གི་ཡོད་རེད། ང་ཚོས་གློ་རྒྱག་པ་ཡིན་ན་མི་གཞན་དག་ཅིག་གིས་འདིའི་མཁའ་རླུང་འདི་ཡར་འཐེན་པ་ཡིན་ན་ཁོ་ལ་ཡ་འགོས་འགྲོ་གི་ཡོད་རེད། ཨི་བོ་ལ་ན་ཚ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་གྲོངས་ཡ་གི་ཉེན་ཁ་དེ་ཤུགས་ཆེན་པོ་ཡོད་རེད། དེ་ལ་ཡིན་པ་ཡིན་ནའི་མཁའ་རླུང་ནས་འགོས་ཀྱི་ཡོད་མ་རེད། ཁོ་ཡིན་གཅིག་མིན་གཅིག་ཨི་བོ་ལ་ནད་པ་གཅིག་གི་མཉམ་དུ་དཔེ་ཐག་ཉེ་བོ་བྱས་བྱས་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ལག་པ་འཆང་ཡ་སོགས་འདྲ་བོ། ཁོའི་གི་མཆིལ་མདོག་རེད། གཅིག་གི་གཟུགས་པོའི་གི་ཆུ་སྲིན་རེད། ད་ལྟ་ཆུ་སེར་རེད། དེ་འདྲས་ལ་ཡ་ལག་པ་འཆང་བྱས་ཨ་ནི་དེ་ནས་གཟུགས་པོ་ཡང་མིན་ན་སོ་སོའི་ལག་པ་ལ་ཡ་རྨ་དང་དེ་འདྲས་ཅིག་བཟོས། ད་དེ་འདྲའི་ཐོག་ནས་ཅིག་འགོས་ཡོང་དུས་ཙམ་པ་འདིའི་གི་ད་ལྟ་ཆ་ལ་ཡ་འདིའི་ན་ཚ་འདིའི་དཀའ་ངལ་ཤུགས་ཆེན་པོ་ཅིག་ཆགས་དགོས་རྒྱུ་མཚན་འདི་ཆགས་བསྡད་ཡོད་རེད། གཞན་དག་གཅིག་འདི་སྔོན་མ་2003་ལ་སར་སི་བྱུང་བ་རེད། འདི་སར་སི་2003་ལ་ཡ་བྱུང་དུས་ཙམ་པ་སར་སི་གི་འབུ་འདི་ཕལ་ཆེར་འདི་ནད་ཡམས་འདི་རྫོགས་འགྲོ་དུས་མ་གཏོགས་འབུ་འདི་དབྱེ་བ་དཔྱད་ཐུབ་ཡོད་མ་རེད། ང་ཚོ་ཧ་གོ་ཡོད་མ་རེད། འབུ་འདི་གིས་བཟོས་བཞག་ཟེར་བྱས། ད་ག་ནང་བཞིན་པའི་སྔོན་མ་ཉིས་སྟོང་མ་རེད། སྤྱི་ལོ་1918་ལ་ད་ལྟ་Spanish Flu ལབ་ནས་ཆམ་པ་སྡུག་ཅག་ཅིག་བྱུང་བྱས་འཛམ་བུ་གླིང་མི་ས་ཡ་50་གྲོངས་སོང་བ། གྲོངས་ཡོད་རེད། བྱས་ཙང་འདིའི་སྐབས་སུ་འབུ་འདི་ད་ཕར་ལོག་ཁོ་རང་དང་པོ་དུ་རྙེད་ཁོ་རང་ཡོད་མ་རེད། འབུ་ག་རེ་ཡིན་མིན། ཡིན་པ་ཡིན་ན་འདི་འདྲའི་བརྩིས་པ་ཡིན་ན་ད་ལྟའི་ཆ་ལ་ཡ་འདི་འབུ་འདི་ད་དང་པོ་ནད་ཡམས་འགོ་བཙུགས་དུས་ཙམ་པ་ནས་འབུ་འདི་དབྱེ་བ་དཔྱད་ཐུབ་ཡོད་རེད། འབུ་འདི་འདྲས་ཅིག་རེད་ཤག་འབུ་གི་ཇིན་འདི་འདི་འདྲས་ཅིག་རེད་ཤག་ཞེས་དབྱེ་བ་དཔྱད་ཐུབ་ཡོད་རེད། ད་ཡིན་པ་ཡིན་ནའི་ཁོ་སྨན་བཟོ་ཡ་དང་དེ་ཚོ་ལ་ཡ་ག་ལ་གང་འཚམ་ཅིག་འགོར་ཡོད་རེད། ཁོ་ད་རྒྱུ་མཚན་མང་པོ་ཅིག་ལ་ཡ་ཐུག་བསྡད་ཡོད་རེད། ད་ག་རེ་ཟེར་ན་གཅིག་འདི་ད་འབུ་ཁོ་རང་གི་ཁྱད་ཆོས་དང་དེ་ཚོ་ཅིག་རག་ལས་ཡོད་རེད། ཨ་ནི་གཞན་དག་འདི་ད་ཁོ་ད་ལྟ་དུས་ཚོད་ཕྱོགས་གཅིག་ནས་མང་པོ་ཞེ་པོ་ཅིག་འདྲ་བོ་ཡོད་རེད། ག་རེ་ཟེར་ན་འཛམ་བུ་གླིང་ཁྱོན་ཡོངས་ལ་ཁྱབ་པ་རེད་བ། ཡང་ཕྱོགས་གཞན་དག་ཅིག་ནས་བལྟས་དུས་ཙམ་པ་ཟླ་བ་གཉིས་གསུམ་བཟོ་དུས་ཙམ་པ་སྨན་བཟོ་ཡས་ཀྱི་སྒང་ལ་ཡ་བསམ་བཏང་ན་ཞེ་པོ་མང་པོ་མ་རེད། ཨི་བོ་ལ་དང་དེ་ཚོ་ཡིན་པ་ཡིན་ནའི་སྨན་བཟོ་ཡ་ལ་ཡ་ཐོན་པ་དང་ལམ་སང་དེ་འདྲས་བཟོ་ཐུབ་ཡོད་མ་རེད། དུས་ཚོད་གཅིག་ཙམ་འགོར་ཡོད་རེད། ནམ་རྒྱུན་ཕལ་ཆེ་བ་འདྲ་བོ་ཅིག་སྔོན་འགོག་གི་སྨན་བཟོ་ཡ་ལ་ཡ་སྔོན་འགོག་གི་ཁབ་བཟོ་ཡ་ལ་ཡ་ལོ་གཅིག་ཙམ་མ་མཐའ་ལ་ཡ་འགོར་འགྲོ་གི་ཡོད་རེད། བྱས་ཙང་དེའི་ཐོག་ནས་ད་ད་ལྟ་འཛམ་བུ་གླིང་ལ་ཡ་དཀའ་ངལ་ཤུགས་ཆེན་པོ་དེ་འདྲས་ཅིག་འཕྲད་དུས་ཙམ་པ་མི་ཚང་མ་དཀའ་ངལ་ཤུགས་ཆེན་པོ་འཕྲད་དུས་ཨ་ནི་ད་འདི་ཚང་མ་བལྟས་བསྡད་ཡོད་དུས་ཙམ་པ་ད་འདི་ཅིག་དཔེ་འགོར་བོ་འདྲ་བོ་ཅིག་དེ་འདྲས་ཅིག་མཐོང་བསྡད་ཡོད་རེད་བ། ཨ་ནི་ད་སྤྱིར་བཏང་ནས་ང་ཚོ་ད་ནད་གཞི་ཚང་མ་ག་རེ་ཡིན་པ་ཡིན་ནའི་ཁོ་འབྱུང་ཁུངས་ཧ་གོ་ཡ་དེ་ཁོ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གཅིག་དེ་ད་ཁོ་འབྱུང་ཁུངས་དེ་ཧ་གོ་ན་མ་འོངས་པ་ལ་ཡ་ན་ཚ་དེ་ང་ཚོ་སྔོན་འགོག་ག་འདྲས་བྱེད་ཐུབ་རེད། འདི་ང་ཚོ་གསལ་བོ་དེ་ཧ་གོ་བསྡད་ཡོད་རེད་བ། གལ་སྲིད་དེ་སེམས་ཅན་ནས་འགོས་ཡོད་ན། ཁྲོམ་ར་ཆུ་ཁྲོ་ཡོད་སོམ་ན་དེ་འདྲས་ཅིག་འགོས་ཡོད་ན་ཙི་ཙི་སྐམ་པོ་ནས་ཡོང་གི་ཡོད་པ་ཡིན་ན་ད་ཙི་ཙི་སྐམ་པོ་ཚོ་ཟ་རྒྱུ་ཡོད་མ་རེད་བ། ད་དྲང་པོ་ཞུས་པ་ཡིན་ན་ཙི་ཙི་སྐམ་པོ་ཚོ་དེ་འདྲས་ཀྱི་དེ་འདྲས་ཅིག་མི་གི་ཁྲོམ་ར་དང་དེ་འདྲས་ནང་ལ་ཡ་ཙི་ཙི་སྐམ་པོ་གསོན་པོ་ཟིན་ཡ་བཟོ་འདྲ་དང་གསོན་པོ་འཁྱེར་ནས་ཡོང་བྱས་མི་གཞན་དག་ལ་བཙོང་ཡ་དང་དེ་ཚོ་ཁྱོན་ནས་རང་བྱས་ཡོད་མ་རེད་བ། དེ་ཚོ་ད་ཁོ་སྤྱི་ཚོགས་འཕྲོད་བསྟེན་གྱི་སྒྲོམ་གཞི་ཅིག་འོག་ལ་ཡ་བཀག་འགོག་བྱེད་དགོས་རེད་བ། བྱས་ཙང་འབྱུང་ཁུངས་དང་དེ་ཚོ་ཅིག་ག་རེ་ཡིན་པ་དེ་ཚོ་ཧ་གོ་ཡ་དེ་གཅིག་དེ་གནད་འགག་གལ་ཆེན་པོ་གཅིག་ག་རེ་ཐུག་བསྡད་ཡོད་རེད་ལབ་དུས་ཙམ་པ་འདི་ཡིས་མ་འོངས་པ་ལ་ཡ་ག་འདྲས་བཀག་ཐུབ་རེད། གཞན་དག་གཅིག་དེ་ང་ཚོ་འབུ་དེ་གི་འབྱུང་ཁུངས་ཧ་གོ་ཡ་དང་། འབུའི་གི་ཅིག་རང་བཞིན་ག་རེ་ཡིན་པའི་འདི་གཉིས་འབྲེལ་བ་ཆགས་བསྡད་ཡོད་རེད། བྱས་ཙང་འབུའི་རང་བཞིན་ག་རེ་ཡིན་པའི་དེ་ཧ་གོ་ཡའི་རྒྱུ་མཚན་དེ་ཁོ་ང་ཚོ་སྨན་བཟོ་དགོས་ཀྱི་ཡོད་རེད། འདི་ལ་ཡ་ཁབ་བཟོ་དགོས་ཀྱི་ཡོད་རེད། འདི་ཁབ་བཟོ་ཡ་ལ་ཡ་འབུའི་གི་ཆ་ཤས་དེ་ཚོ་མང་པོ་ཅིག་མགོ་མ་ཚོས་པ་ཡིན་ན་ང་ཚོ་སྨན་བཟོ་ཐུབ་མ་རེད། ཁབ་བཟོ་ཐུབ་མ་རེད། བྱས་ཙང་འདི་འདྲའི་གི་ཐོག་ནས་འབུ་འདི་ནད་དུག་འདི་ནད་དུག་ད་ལྟ་འདི་ནད་ཡམས་ཀྱི་འབུ་ཁོ་རང་འདི་གི་ཅིག་ཁྱད་ཆོས་ཚོ་མགོ་ཚོས་ཡ་འདི་ཧང་སང་ཡ་གལ་ཆེན་པོ་རེད། འཛམ་བུ་གླིང་ལ་ད་ད་ལྟ་གི་ནད་པའི་ཁྱབ་ཁོངས་ནས་ནད་འདི་འགོས་ཡོང་མཁན་གྱི་མི་དེ་ཚོ་ལ་ད་ཅིག་ཕོན་ཆེ་བ་དེ་གང་རེད་འདུག་ད་འདི་ཁ་སང་སྔོན་མ་ནས་ང་ཚོ་མང་པོ་ལབ་ཡོད་རེད། ཕལ་ཆེ་བ་དེ་ལོ་མང་ཆེ་བ་དེ་ལོ་ཆེ་ཡ་རེད་ཤག་འདིའི་ནང་ལོགས་ནས་སྔ་མོའི་ན་ཚ་ཡོད་མཁན། ཁྲག་ཤེད་ན་ཚ་ཡོད་མཁན། གློ་བ་ལ་སྔོན་ནས་ན་ཚ་དེ་འདྲ་བྱུང་ཡོད་མཁན། སྙིང་གི་ན་ཚ་ཡོད་མཁན། ཡང་མིན་ན་ད་ལྟ་ད་སྐྲན་ནད་དེ་འདྲ་ཡོད་མཁན། སྔོན་འགོག་གི་ནུས་པ་ཉམས་འགྲོ་ཡ་གི་ན་ཚ་མང་པོ་ཅིག་དེ་ཚོ་ལ་ཡ་ན་ཚ་དེ་ཡོང་ཡ་གི་ཉེན་ཁ་དེ་ཆེ་ཡ་ཡོང་གི་འདུག་དེ་ཉེན་ཁ་ཆེ་ཡ་ཡོང་དགོས་པའི་རྒྱུ་མཚན་ག་རེ་ཟེར་ལབ་དུས་ཙམ་པ། ལོ་ཆེ་ཡ་ལ་ག་རེ་ཡོད་རེད། སྔོན་འགོག་གི་ནུས་པ་དེ་སྤྱིར་བཏང་ཞན་པ་ཡོད་རེད། ན་ཚ་གཞན་དག་འདྲ་མི་འདྲ་མང་ཡོད་རེད། སྔོན་འགོག་གི་ནུས་པ་ག་ཚོད་ཞན་པ་ཡོད་ན། དེ་གམ་གྱི་ན་ཚ་དེ་ན་ཡ་གི་ཉེན་ཁ་ཆེ་ཡ་ཡོད་རེད། ལོ་ཆུང་བ་ནང་ལོགས་ལ་སྔོན་འགོག་གི་ནུས་པ་དེ་ཤུགས་ཆེ་ཡ་ཡོད་དུས་ན་ཚ་ན་ཡ་གི་ཉེན་ཁ་དེ་ཆུང་བ་ཡོད་རེད། ཡིན་པ་ཡིན་ནའི་འདི་ན་ཚ་འདི་གི་ལོ་ཆུང་བ་ཚོ་ཁྱོན་ནས་མ་ན་བ་དེ་འདྲ་ཁྱོན་ནས་རང་མ་རེད་ཤག་མི་ལོ་ཆུང་བ་མང་པོ་ཞིག་ན་བྱས་གྲོངས་པ་ཤུགས་ཆེན་པོ་བྱུང་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཁོ་བརྒྱ་ཆ་100་དེ་འདྲས་རང་སྐྱོ་ཚོ་མཉམ་དུ་རང་ན་དགོས་འདུག་ཟེར་གྱི་འདི་གནད་འགག་འདི་མ་རེད་ཤག་ད་འདི་དང་འབྲེལ་བྱས་ད་ལྟ་གློ་ནད་དང་དེ་འདྲས་ཀྱི་སྐད་ཆ་བཤད་དུས་ཙམ་པ་ང་ཚོ་བོད་པའི་ནང་ལོགས་ལ་མི་མང་པོ་ཞིག་སྔོན་མ་ཊི་བི་ན་མྱོང་ཡོད་རེད། བྱས་ཙང་ད་ལྟ་དེ་ཊི་བི་ནད་པ་སྔོན་མ་ན་མྱོང་མཁན་ཚོ་ལ་ཡ་ན་ཚ་དེ་ན་ཡ་གི་ཉེན་ཁ་ཆེ་ཡ་ཡོད་རེད་ཡོད་མ་རེད་ད་ལྟ་དྲི་བ་རེད། ད་ལྟ་དམིགས་བསལ་གྱི་ཧ་གོ་ཡོད་མ་རེད། ད་ཡིན་པ་ཡིན་ནའི་འདུག་བལྟས་བསྡད་དུས་ཙམ་པ་གལ་སྲིད་ཊི་བི་སྔོན་མ་ན་བྱས་གློ་བའི་གི་གནས་སྟངས་ཚོ་སྐྱོ་བ་ཆེ་ཡ་ཡོད་ན། ཨ་ནི་ཡང་ད་ལྟ་ན་ཚ་ན་ཡ་གི་ཉེན་ཁ་ཚོ་ཏན་ཏན་ཆེ་ཡ་ཡོང་སྲིད་ཀྱི་རེད། དམིགས་བསལ་གྱི་ན་ཚ་དེ་ན་བྱས་ན་ཚ་སྡུག་པོ་ལ་འགྱུར་ཡ་གི་ཉེན་ཁ་དེ་ཆེ་ཡ་ཡོང་སྲིད་ཀྱི་རེད། ཡང་ད་ལྟ་དེ་མཉམ་དུ་དྲི་བ་གཞན་དག་ཅིག་གལ་ཆེན་པོ་ཅིག་ག་རེ་རེད་ཤག་ཟེར་ལབ་དུས་ཙམ་པ། ད་ལྟའི་ཆ་ལ་ཡ་འཛམ་བུ་གླིང་ཁ་སང་པར་རུ་དུ་བ་ཅིག་ལ། སྔོན་མ་ད་ལྟ་ཊི་བི་ན་ཚ་གི་སྔོན་འགོག་ཁབ་ཅིག་ཡོད་རེད། སྔོན་འགོག་གི་ཁབ་བརྒྱབ་ཡོད། དེ་ལ་ད་ལྟ་ཉི་ཧོང་གི་ཉམས་ཞིབ་པ་ཉམས་ཞིབ་པ་རེད་མི་འདུག་ཉམས་ཞིབ་ཁང་གཉིས་ཅིག་གིས་ནི་ཕལ་ཆེར་སྔོན་འགོག་གི་ཁབ་བརྒྱབ་མྱོང་རྒྱུ་དེ་ཚོ་ཕལ་ཆེར་དེ་ཚོ་ཕན་གི་ཡོད་ས་གི་སྲོལ་འདུག་ལབ་བྱས་ཞིབ་འཇུག་བྱེད་ཀྱི་ཡོད་ལབ་ནས་ཡིག་ཆ་དེ་འདྲའི་བཏོན་བཞག་འདུག་ད་ང་ཚོ་བོད་པ་གི་ནང་ལ་སྔོན་འགོག་དེ་བརྒྱབ་ཡོང་མཁན་མང་པོ་ཡོད་རེད་བ། འོན་ཏེ་དེ་སྐོར་ཅིག་གསུངས་དང་འོང་། རེད་རེད། བྱས་ཙང་འདི་ད་ལྟ་ཁྱེད་རང་གསུངས་པ་ད་ག་རང་རེད། ད་འདི་ཉི་ཧོང་ཉམས་ཞིབ་པ་རེད། ད་ག་ནང་བཞིན་པའི་ད་ལྟ་ངས་མཐོང་ཡ་དེ་ཡང་པར་དུ་བ་ཅིག་སིང་ག་པུར་དུ་ནས་ཉམས་ཞིབ་གཅིག་གཉིས་བཏོན་ཡོད་རེད། ད་འདིའི་ཉམས་ཞིབ་ཚང་མ་ཕལ་ཆེ་བ་ག་རེ་སྒང་ལ་ཡ་གཞི་བཞག་ཡོད་རེད་ལབ་དུས། སྔོན་འགོག་གི་ད་ལྟ་ཊི་བི་ན་ཚའི་སྔོན་འགོག་གི་ཁབ་དེ་རྒྱབ་མཁན་གྱི་ལུང་པ་ཚོ་ལ་ན་ཚ་དེ་ཉུང་བ་འདུག་དཔེ་བཞག་པ་ཡིན་ན་རྒྱ་གར་འདྲ་བོ་བྱས་པ་ཡིན་ན་ཨ་རི་དང་གཉིས། ཨ་རི་ལ་ཡ་ད་ལྟ་ཊི་བི་འབུ་སྲིན་གྱི་ཊི་བི་འབུ་དེ་མ་ན་ཡ་གི་སྔོན་འགོག་ཁབ་དེ་ཕྲུ་གུ་སྐྱེ་དུས་ཙམ་པ་རྒྱབ་ཀྱི་ཡོད་མ་རེད། ད་ག་ནང་བཞིན་པའི་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་ལ་ཡ་རྒྱབ་ཀྱི་ཡོད་མ་རེད། ད་ལྟ་ཁོ་ཊི་བི་དེ་ཚོ་ཉུང་ཉུང་ཞེ་པོ་ཆགས་པའི་རྐྱེན་གྱིས་དེ་ཚོ་མཚམས་བཞག་ཚར་བ་རེད། འདིའི་སྒང་ལ་སྔོན་འགོག་ཁབ་དེ་ནུས་པ་ཞེ་དྲག་ཐོན་གྱི་ཡོད་མ་རེད། ཡིན་པ་ཡིན་ན་རྒྱ་གར་རེད། ནེ་པཱལ་རེད། དེ་འདྲས་ཀྱི་ད་ལྟ་མི་ཌལ་ཨིསྟ་ལུང་པ་དེ་འདྲས་རེད། དེ་ཚོ་མང་པོ་ཅིག་ལ་སྔོན་འགོག་ཁབ་དེ་རྒྱབ་བསྡད་ཀྱི་ཡོད་རེད། བྱས་ཙང་འདི་རྒྱབ་དུས་ཙམ་པ་ཁོ་ཚོ་ལ་ན་ཚ་དེ་ཏོག་ཙམ་ཉུང་བ་འདུག་ལབ་ཡ་གི་ཞིབ་འཇུག་ཅིག་ཐོན་ཡོད་རེད། བྱས་ཙང་འདི་རྒྱལ་ཁབ་རྒྱལ་ཁབ་ཀྱི་སྒང་ལ་ཡ་ཞིབ་འཇུག Ecological Study ལབ་རེད། དེ་འདྲའི་སྒང་ལ་ཡ་ཞིབ་འཇུག་ཅིག་ཐོན་པ་རེད། ཡིན་པ་ཡིན་ནའི་མི་སྔོན་འགོག་ཁབ་རྒྱབ་མཁན་རུ་ཁག་གཅིག་བྱས། མ་རྒྱབ་མཁན་རུ་ཁག་གཅིག་དེ་འདྲའི་གཉིས་ལ་འགྲན་བསྡུར་ལྟ་བྱས་ཞིབ་འཇུག་བྱས་ཡོད་རེད་པས་ཟེར་ན་བྱས་ཡོད་མ་རེད། ཨ་ནི་འགོ་ནས་ཞིབ་འཇུག་ཡག་པོ་བྱེད་དུས་ཙམ་པ་འདིའི་གི་ཞིབ་འཇུག་འདི་ཡང་ཚད་དང་ལྡན་པ་མ་རེད་ཤག་འདི་ཚད་དང་ལྡན་པ་མེད་པའི་རྒྱུ་མཚན་དེ་ག་རེ་རེད་ཤག་ལབ་དུས་ཡུ་རོབ་འདྲ་བོ་ཅིག་ཡིན་པ་ཡིན་ན། མི་ལོ་ཆེ་བ་སྟོབས་ན་དེ་གྲོངས་ཡོད་རེད། ཁོ་ཚོ་དེ་འདྲའི་མང་པོ་ལ་ཡ་ན་ཚ་དེ་ན་ཡོད་རེད། ཁོ་ཚོ་ན་གོ་ཁོ་ཚོ་ག་རེ་བྱས་ན་ཡོད། ག་རེ་བྱས་ན་ཡུ་རོབ་ལ་BCG གི་སྔོན་འགོག་ཁབ་དེ་རྒྱབ་ཡ་གི་མཚམས་བཞག་ཡ་དེ་ མཚམས་བཞག་བྱས་ལོ་མང་པོ་ཞེ་པོ་ཅིག་འགྲོ་ཡོད་མ་རེད། མི་ལོ་རྒན་པ་ཕལ་ཆེ་བ་ལ་BC་ད་ལྟ་TB་གི་ན་ཚ་གི་སྔོན་འགོག་གི་ཁབ་དེ་རག་ཡོད་རེད། སྔོན་མ་སྐྱེ་དུས་ཙམ་པ། ཨ་ནི་ཁོང་ཚོ་ལ་ཡ་ག་རེ་བྱས་ནས་ན་ཡོད་རེད། ཁོང་ཚོ་ག་རེ་བྱས་ནས་གྲོངས་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ཚན་རིག་གི་བགྲོ་གླེང་ཅིག་བྱས་ཡོང་དུས་འདིའི་གི་ཁུངས་སྐྱེལ་འདི་ཡང་མར་སྦོ་ལོག་འགྲོ་གི་འདུག་ད་ལྟ་དེ་ལ་BCG་གི་སྔོན་འགོག་ཁབ་འདི་གི་ཕན་གྱི་ཡོད་མེད། ད་སྤྱིར་བཏང་ནས་ང་རའི་འདུག་སེ་རེ་བ་བྱས་པ་ཡིན་ན། ན་ཚ་གཞན་དག་ཅིག་ལ་ཡ་བཟོས་ཀྱོག་གི་སྔོན་འགོག་ཁབ་འདི་ཡང་ན་ཚ་གཞན་དག་ཅིག་ལ་ཡ་ཤུགས་ཆེན་པོ་རང་ཕན་གྱི་རེད་བསམ་ན་འདི་ནམ་རྒྱུན་ཕན་ཡ་དཔེ་ཁག་པོ་རེད། བྱས་ཙང་འདི་ཏོག་དབྱིབས་གསར་པའི་ནད་པ་རང་གི་ཆེད་དུ་སྔོན་འགོག་ཁབ་ལོགས་ཀ་ཅིག་བཟོ་དགོས་ཀྱི་ཡོད་རེད། བྱས་ཙང་འདི་མ་གཏོགས་སྔོན་མ་BCG་གི་ཝེག་སིན་ཁབ་རྒྱག་རྒྱུ་དེ་ང་ཚོས་འགོ་ནས་བེད་སྤྱོད་བཏང་བྱས་ཏོག་དབྱིབས་བཀག་གི་རེད་བསམ་ན་ངའི་བསམ་ཚུལ་ལ་ད་འདི་ཕལ་ཆེར་ཡོང་གི་མ་རེད་བསམ་གྱི་འདུག་ད་ཕན་གྱི་ཡོད་པ་ཡིན་ནའི་བརྒྱ་ཆ་ཉུང་ཤས་ཅིག་ལ་ཡ་ཕན་གྱི་ཡོད་སྲིད། BCG་ཁོ་རང་རང་གི་ད་ལྟ་TB་ནད་པ་ལ་ཡ་ཡག་པོ་བྱས་བྱས་ཁོ་བཀག་ཐུབ་ཀྱི་ཡོད་མ་རེད། འདི་གི་ད་ལྟ་ད་འདི་གི་རྒྱུ་མཚན་འདི་ལྟར་དྲང་ཡ་ཡོད་མ་རེད། དེ་ལ་ཡིན་པ་ཡིན་ནའི་ད་ཁོ་ན་ཚ་ཁོ་རང་རང་གི་ཆེད་དུ་ད་ལྟ་བར་དུ་ང་ཚོ་སྔོན་འགོག་ཁབ་ཀྱི་ལོ་རྒྱུས་ནང་བལྟས་པ་ཡིན་ན། དཔེ་བཞག་ན་མི་ཟལ་སི་གི་སྔོན་འགོག་ཁབ་འདི་དཔེ་ཡག་པོ་བྱུང་ཡོད་རེད། དཔེ་ན་ཚ་ལ་བཀག་ཡོད་རེད། ཁོ་མི་ཟལ་སི་ཁོ་རང་ཁབ་རང་གི་འབུ་རང་གི་ཆེད་དུ་སྔོན་འགོག་ཁབ་བཟོས་ཡོད་རེད། དེའི་ནང་བཞིན་ད་ལྟ་ད་ཏོག་དབྱིབས་གསར་པའི་ནད་པ་འདིའི་ཆེད་དུ་འདི་ཁོ་རང་གི་འདི་ལ་ཡ་སྔོན་འགོག་ཁབ་ལོགས་ཀ་བཟོ་དགོས་ཀྱི་ཡོད་རེད་བསམ་གྱི་འདུག་གཞན་དག་ཅིག་སྔོན་འགོག་ཁབ་ཅིག་བེད་སྤྱོད་བཏང་བྱས་དེ་ལ་ཡ་ཅིག་ཞོར་འདྲ་བོ་བྱས་བྱས་བེད་སྤྱོད་བཏང་ན་ངས་ཕན་གྱི་རེད་བསམ་གྱི་འདུག་རེད་རེད། ད་ཨེམ་ཆི་དཀོན་མཆོག་ལགས་ཡིན་ན་ང་ཚོ་དམིགས་བསལ་གྱི་ལོ་ནད་གི་ད་ཆེད་མཁས་པ་རེད་བ། དེ་ཡིན་དུས་འོང་དེའི་སྐོར་ལ་ཕལ་ཆེར་ང་ཚོ་ལམ་སྟོན་ཞུ་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། བརྒྱུད་ལམ་ཁག་མང་པོ་ཅིག་ལ་ངས་ཆུ་བཏུངས་ནས་དྲག་སོང་། ངས་སྨན་ད་གང་རུང་ཅིག་ཟས་ནས་དྲག་སོང་། ཡང་ན་ཡ་ཁ་ལག་ཅིག་ཟས་ནས་དྲག་སོང་ལབ་ཡ་དེ་འདྲའི་གི་སྐད་ཆ་མང་པོ་ཡོང་གི་ཡོད་རེད། ད་སྤྱིར་བཏང་ནད་ཡམས་དེ་འགོས་ཚར་ན་ནང་གི་སྨན་པ་གི་ལམ་སྟོན་ནང་བཞིན་བསྡད་དུས་སྐབས་ལ་རང་བཞིན་གྱིས་དྲག་འགྲོ་ཡ་དེ་འདྲའི་ཡོང་གི་ཡོད་ས་རེད། ད་སྨན་པ་དཀོན་མཆོག་ལགས་ཀྱིས་ཅིག་ཚན་རིག་དང་མཐུན་པ་གི་ཐོག་ནས་སྐད་ཆ་འདི་འདྲའི་བཤད་མཁན་དང་ནད་པ་དེ་ཚོ་ལ་ང་ཚོ་ག་འདྲས་སེ་ལྟ་དགོས་ཡོད་རེད། ད་ད་ལྟ་བར་དུ་གལ་སྲིད་ད་ཆུ་ཚ་བོ་བཏུང་བྱས་དྲག་སོང་ལབ་ཡ་བཟོ་འདྲ། འོ་མ་བཏུང་བྱས་དྲག་སོང་ལབ་ཡ་བཟོ་འདྲ། དེ་ཚོ་ལ་ཚན་རིག་གི་ཐོག་ནས་ང་ཚོ་ཁུངས་སྐྱེལ་ཡོད་རེད་པས་ལབ་ན་ཁུངས་སྐྱེལ་ད་ལྟ་གང་ཡང་ཡོད་མ་རེད། འདི་ཆུ་ཚ་བོ་བཏུང་བྱས་དྲག་པ་དང་འོ་མ་བཏུང་བྱས་དྲག་པ་གཉིས་འདི་གཉིས་བདེན་པ་རེད་བསམ་གྱི་མི་འདུག་ཨ་ནི་མི་ཁ་ཤས་ཅིག་གིས་རྒྱུ་མཚན་ག་རེ་ཁ་ཚིག་པར་དུ་བ་ཅིག་ལ་ཡ་རྒྱུ་མཚན་ག་རེ་དྲངས་བཞག་ལབ་ན། ཆུ་ཚ་བོ་དང་དེ་ཚོས་ཀྱིས་ང་ཚོའི་གི་མཆིན་མདོག་དང་ཅིག་ལུད་པ་དང་དེ་ཚོ་ཏོག་ཙམ་སྲབ་རུ་བཏང་གི་འདུག་འདིའི་བྱས་བྱས་དྲག་གི་ཡོད་ས་རེད་ཟེར་བྱས་འདི་འདྲས་ལབ་བཞག་ཁོ་ཁྱོན་ནས་རང་འགྲིག་ཡོད་མ་རེད། ག་རེ་བྱས་ན་ཆུ་ཚ་བོ་དང་འོ་མ་ཚ་བོ་དང་དེ་ཚོ་གཏོང་དུས་ཙམ་པ་ཁོ་ཁ་ལག་འདི་འགྲོ་ས་དེ་ཁ་ལག་གི་འགྲོ་ས་དེ་ནང་ལ་འགྲོ་གི་ཡོད་རེད། ལུད་པ་དང་དེ་ཚོ་རླུང་འགྲོ་ས་ནང་ལ་འགྲོ་གི་ཡོད་རེད། ཁོ་འགྲོ་ལམ་ཁོ་རང་ལོགས་ཀ་རེད། བྱས་ཙང་དེ་ཚོ་རྒྱུ་མཚན་རྦད་འདི་རང་རེད། ད་ཁོ་ཁུངས་འཁྱོལ་བ་རང་མ་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་འདི་ངས་ཅིག་བདེན་པ་རེད་བསམ་གྱི་མི་འདུག་ད་གལ་ཆེ་ཅིག་ག་རེ་རེད་བསམ་ན་ནམ་རྒྱུན་ནས་ཁ་ལག་ཡག་པོ་ཟ་ཡ་དེ་གལ་ཆེན་པོ་རེད། གཉིད་ཚོ་དུས་ཐོག་ལ་ཡག་པོ་བྱས་བྱས་ཁུག་ཡ་དེ་གལ་ཆེན་པོ་རེད། ཨ་ནི་ཅིག་ཁ་ལག་ཟ་དུས་ཙམ་པ་འདི་ནང་ལོགས་ལ་འབྲས་དང་དེ་འདྲས་མང་པོ་ཞིག་མ་ཡིན་པ་ཏོག་ཙམ་ཅིག་པྲོ་ཊིན་ཡོད་པ་བྱས། མཉམ་དུ་ཀར་བོ་ཧའི་ཌེ་རེ་ཊི་ཏོག་ཙམ་ཡོད་པ་བྱས། ཨ་ནི་ད་ག་ནང་བཞིན་པའི་ཅིག་ཚལ་དང་དེ་ཚོ་ཚང་མ་ཡོད་པ་ན་དེ་ལ་ཡ་ཁ་ལག་ཆ་སྙོམས་ཟེར་བ་balanced diet དེ་འདྲས་ཅིག་མཉམ་དུ་ཟ་ཡ་བྱས། ཨ་ནི་འདི་གི་གཟུགས་པོའི་གི་སྔོན་འགོག་ནུས་པ་ཆ་ཚང་ལ་ཡ་ཕན་གྱི་ཡོད་རེད། སྔོན་འགོག་ནུས་པ་དེ་ག་གམ་གི་ཡག་ཆགས་པ་ཡིན་ན་ཨ་ནི་དེ་གམ་གི་ན་ཚ་ན་ཡ་དང་ན་ཚ་དེ་ཚོ་འགོག་ཡག་ལ་ཡ་ཕན་པ་ཡོད་རེད་བ། བྱས་ཙང་དེའི་ཐོག་ནས་ད་ལྟ་བར་དུ་དེ་འདྲས་ཀྱི་ད་ཅིག་དེ་ཚོ་ཚང་མ་ད་ངས་ཅིག་སྐད་ཆ་འདྲ་བོ་ཅིག་རེད་བསམ་བསྡད་ཀྱི་ཡོད། ཨ་ནི་དེའི་ནང་བཞིན་དེའི་མཉམ་དུ་ད་ལྟ་ཚེ་རིང་གིས་ཁྱེད་རང་གིས་གསུངས་པ་ད་ག་རང་རེད། དེའི་ན་ཚ་དེ་གི་ཁྱད་ཆོས་ཅིག་ག་རེ་རེད་ཟེར་དུས་མི་མང་པོ་ཅིག་ལ་ཡ་ནད་རྟགས་གང་ཡང་ཐོན་གྱི་མི་འདུག་ཨ་ནི་ཡང་མིན་ན་ནད་རྟགས་དེ་ཕྱི་པོ་ཞིག་ཐོན་གྱི་འདུག་ཨ་ནི་མང་པོ་ཅིག་ཁོ་རང་ཁོ་རང་ན་ཨ་ནི་དྲག་འགྲོ་གི་འདུག་ཨ་ནི་བྱས་ཙང་དེའི་ཐོག་ནས་མི་མང་པོ་ཕལ་ཆེ་བ་ཅིག་སོ་སོ་ན་ཏོག་ཙམ་ཚ་བ་འབར་གློ་ཏོག་ཙམ་བརྒྱབ་སོ་སོ་དྲག་འགྲོ་གི་ཡོད་དུས་ཙམ་པ་ཨ་ནི་སོ་སོའི་གི་སྣང་བ་ལ་ཨོ་ངས་འོ་མ་ཅིག་བཏུང་ཡིན། ཕལ་ཆེར་འདི་མེད་འགྲོ་བསམ་བསམ་དེ་ཚོ་ཚང་མ་སོ་སོ་ཅིག་འཁྲུལ་སྣང་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་དེའི་ཐོག་ནས་དེ་ཚོ་ཅིག་ཡང་ཏག་ཏག་མ་རེད་ཤག་ད་དེ་འདྲའི་སྒང་ལ་ང་ཚོས་ད་ལྟ་ད་ག་ལེ་ག་ལེ་ཞིབ་འཇུག་ཚོ་ཐོན་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ད་ལྟ་ང་ཚོའི་ཚན་རིག་དང་སྨན་པའི་ཞིབ་འཇུག་གི་ཁྱབ་ཁོངས་ནས་ནད་ཡམས་འདི་ག་འདྲའི་འདྲ་བོ་ཅིག་ལ་འགྱུར་ཡག་གི་ད་ཚོད་དཔག་བྱེད་ཀྱི་ཡོད་རེད་ད། ད་སྔོན་མ་2003་གི་སར་སི་དེ་རེད། ད་ག་ནང་བཞིན་པའི་2012་ནང་ལོགས་ལ་ཡ་ད་ལྟ་Middle East་ར་དེ་ལ་ད་ལྟ་མར་སི་ལབ་ཡ་ཅིག་བྱུང་བ་རེད། འདི་ཚོ་ཚང་མ་བཟོ་མཁན་གྱི་འབུ་དེ་གཅིག་པ་གཅིག་པ་རེད། འབུ་དེ་གཅིག་པ་ཟེར་ན་གཅིག་པ་གཅིག་རྐྱང་མ་རེད་དེ། འབུ་གི་རིགས་གཅིག་པ་རེད། ཏོག་དབྱིབས་ཀྱི་འབུ་རེད། ཁོ་སྤུན་ཀྱག་འདྲ་བོ་ཅིག་ཡིན་ས་ར། སྤུན་ཀྱག་འདྲ་བོ་ཅིག་ཁོ་ཚང་མ་ཏོག་དབྱིབས་རང་རེད། ཏོག་དབྱིབས་ལབ་དགོས་རེད་བ། ད་ཁོ་རོ་ན་བྷའི་ར་སི་རང་རེད། ཡིན་ནའི་ཁོ་རོ་ན་བྷའི་ར་སི་གི་སྡེ་ཚན་ལོགས་ཀ་ལོགས་ཀ་རེད། བྱས་ཙང་འདིའི་གི་ཆ་དུས་ད་ལྟའི་ཆ་ལ་ང་ཚོ་འདི་ད་ལྟ་འདི་ད་2019་གི་ཏོག་དབྱིབས་གསར་པ་འདི་ཏོག་ཙམ་མ་འདྲ་བ་ཡོད་རེད། ཁོའི་གི་བཟོ་ལྟ་བཟོ་ལུགས་ཅིག་ཡོད་རེད་བ། འདི་ཚོ་བྱས་ཙང་འདིའི་བྱས་རྗེས་སྔོན་མ་གི་སར་ཏོག་དབྱིབས་ཀྱི་ནད་པ་ཚོ་ཁོ་སོ་སོ་བརླག་པ་རེད། འདི་འབུ་སྲིན་འདི་ཚོ་ག་ལེ་ག་ལེ། ད་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་འདི་འབུ་འདི་ད་འཛམ་བུ་གླིང་ལ་ཡ་དེ་འདྲའི་ཤུགས་ཆེན་པོ་ཅིག་ཁྱབ་པ་རེད། བྱས་ཙང་འཛམ་བུ་གླིང་ལ་ཡ་དེ་འདྲའི་ཤུགས་ཆེན་པོ་ཅིག་ཁྱབ་དུས་ཙམ་པ་རྦད་ད་སོ་སོ་རང་བཞིན་མེད་པ་བརླག་ཡ་དེ་དཔེ་ཁག་པོ་རེད། ད་ག་ནང་བཞིན་པའི་ལུང་པ་མང་པོ་ཅིག་ལ་ཡ་ད་ལྟ་འདུག་བལྟས་བསྡད་དུས་ཙམ་པ་ག་རེ་ཆགས་ཀྱི་འདུག་ལབ་དུས་ལུང་པ་གཅིག་ནས་འདུག་སེ་མར་ཉུང་དུ་འགྲོ་དུས་ལུང་པ་གཞན་དག་ཅིག་ལ་ཡ་ཡར་སླེབས་ཡོང་གི་འདུག་ད་ད་ལྟ་རྒྱ་གར་ལ་ཡ་འདུག་སེ་ག་ལེ་ག་ལེ་མང་དུ་འགྲོ་གི་འདུག་ད་ག་ནང་བཞིན་ལུང་པ་མང་པོ་ཅིག་ལ་ཡ་མང་དུ་འགྲོ་གི་འདུག་ཨ་ནི་ད་རྒྱ་ནག་དང་དུ་བ་ལ་ཡ་མར་ཉུང་དུ་འགྲོ་དུས་འདིའི་སྐབས་སུ་རེད། འདིའི་སྐབས་སུ་ད་གནམ་གཤིས་འགྱུར་བ་དང་དེ་འདྲའི་ཡར་མར་ཕྱིན་བྱས་ལུང་པ་གཅིག་ལ་ཡ་ཉུང་དུ་འགྲོ་དུས་ལུང་པ་གཞན་དག་ཅིག་ལ་ཡར་སླེབས། ཚ་བ་ཡོད་ས་ལུང་པ་གཅིག་ལ་ཡ་ཅིག་མར་ཉུང་དུ་འགྲོ་དུས་ཡང་དགུན་ཁ་ཡོད་ས་ལུང་པ་གཅིག་ལ་ཡ་འདུག་སེ་ཡར་སླེབས་དུས་ཙམ་པ་ག་ལེ་ག་ལེ་ད་འདི་ཕལ་ཆེར་ཕལ་ཆེར་སྐོར་ར་བརྒྱབ་ས་རེད་བསམ་བསམ་གྱི་ཉེན་ཁ་ཤུགས་ཆེན་པོ་ཅིག་ཚན་རིག་པ་མང་པོ་ཅིག་གིས་མཐོང་བསྡད་ཀྱི་ཡོད་རེད། ད་ལྟ་ཚན་རིག་པ་མང་པོ་ཅིག་གིས་ད་ལྟ་ད་ཨང་རྩིས་དང་mathematical model ལབ་པ་འདིའི་ནང་བལྟས་བསྡད་དུས་ཙམ་པ་ཕལ་ཆེར་ཕལ་ཆེར་རྒྱ་གར་ལ་ཡ་ད་ལྟ་འདི་ད་ལྟ་རྦད་ཁོ་ཁྱབ་རྒྱུ་རྦད་བསྡད་ཤག་ད་ལྟ་གཞི་ནས་རེད་ཤག་ཅེས་བྱས་དེ་འདྲའི་མང་པོ་ཅིག་བཤད་བསྡད་མཁན་ཡོད་རེད། ད་ནང་བཞིན་པའི་ཁ་སང་ད་ཉེ་ཆར་ང་ཚོ་གནས་ཚུལ་མང་ཐོན་གསལ་བྱས་པ་ཡིན་ན། ང་ཚོའི་གི་སྒོ་ཕྱུགས་སེམས་ཅན་དེ་འདྲའི་ཞི་མི་དེ་འདྲའི་ད་ཨ་ནི་ཁ་སང་དེ་ནིའུ་ཡོག་སི་ཁྱི་དང་སྟག་ནིའུ་ཡོག་ནས་ཕྱོགས་གཅིག་ལ་ས། ཨོ་དེ་འདྲའི་བྱས་ཙང་དེ་འདྲའི་ནང་ལོགས་ལ་ཡང་འབུ་དེ་སླེབས་ཐུབ་འདུག་བ། བྱས་ཙང་ཁོང་ཚོ་ལ་སླེབས་པ་ཡིན་ན་འདི་གི་གནད་འགག་ཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་ཙམ་པ། ཨ་ནི་མི་ལ་ཡང་ཁོང་ཚོ་དང་ཐག་ཉེ་བོ་ཞེ་པོ་ཡོད་རེད་བ། ཞི་མི་དང་མི་གཉིས་དཔེ་ཐག་ཉེ་བོ་རེད། ཁྱི་དང་མི་གཉིས་དཔེ་ཐག་ཉེ་བོ་རེད། བྱས་ཙང་དེ་འདྲའི་ཐག་ཉེ་བོ་ཡོད་དུས་ཙམ་པ་མི་ནས་བརླག་པ་ཡིན་ན་ཡང་ཕ་ནས་ཚུར་འགོས་ཉེན་ཁ་ཡོད་རེད། སེམས་ཅན་ནས་ཚུར་འགོས། ཨོ་སེམས་ཅན་ནས་ཚུར་འགོས་ཉེན་ཁ་ཡོད་རེད། ཁོ་རང་ཁོ་རང་ཡ་ཅིག་ཆགས་ས་དང་མ་སོང་ན་རེད། ནང་དང་མ་སོང་ན་རེད། གསར་པ་ཅིག་རྙེད་པ་རེད་བ། བྱས་ཙང་སྔོན་མ་ཡིན་ན་ཁོའི་གི་ནང་འདི་ག་རེ་ཆགས་བསྡད་ཡོད་རེད། འབུ་འདི་གི་ནང་འདི་ཙི་ཙི་སྐམ་པོ་དང་པེན་གོ་ལིན་འདི་གཉིས་ཆགས་བསྡད་ཡོད་རེད་བ། ད་ད་ལྟའི་ཆ་ལ་ཡ་ཁོའི་ནང་གསར་པ་ག་རེ་མི་རེད། ད་ནང་འདི་ལས་གསར་པ་ཅིག་ག་རེ་རྙེད་ཀྱི་ཡོད་རེད་ཟེར་དུས་ད་ཁྱི་དང་ཞི་མི་དང་སྟག་དང་འདི་ཚོ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་འདྲའི་ནང་མང་པོ་ཅིག་རྙེད་ན་ཁོ་ཡིན་ནའི་ཁོ་ལ་ཡ་གོ་སྐབས་མང་ཞིག་ཡོད་རེད་ད་གནས་ཡ་གི། བྱས་ཙང་དེའི་ཐོག་ནས་གལ་སྲིད་ང་ཚོས་སྔོན་འགོག་གི་ཁབ་ཅིག་མགྱོགས་པོ་བཟོས་མ་ཐུབ་པ་ཡིན་ན། ཨ་ནི་ད་ག་ནང་བཞིན་པའི་ནད་པ་ཡོད་པ་ཚོ་སྨན་བཅོས་ཀྱི་མཐུན་རྐྱེན་ཚོ་ཡག་པོ་ཞིག་བསྐྲུན་མ་ཐུབ་པ་ཡིན་ན། ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡ་འདིའི་གི་ན་ཚ་གི་ཏོག་དབྱིབས་གསར་པའི་ན་ཚ་འདི་དཀའ་ངལ་ཡང་སེ་ཡང་སེ་ཡོང་བསྡད་ཀྱི་གནས་སྟངས་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་ཡོད། ལགས་སོ། དེ་ནས་སྨན་པ་དཀོན་མཆོག་ལགས། ད་གཅིག་དེ་ང་ཚོ་ནད་པ་ན་ཚར་རྒྱུ་དེ་ཚོ་དྲག་སོང་ལབ་གི་འདུག་དེ་ཚོ་ཡང་བསྐྱར་ཡོང་ཡག་གི་ཉེན་ཁ་ཡོད་རེད་པས། ཡང་ན་ད་ནད་དེ་ཕོག་ཚར་ནས་རྗེས་ནས་འདིའི་གི་མི་ཚེ་ལ་ད་མ་འོངས་པ་བདེ་ཐང་ལ་ཤུགས་རྐྱེན་ཐེབས་ཡ་དེ་འདྲ་ཡོད་རེད། ད་དེ་དེ་རེད་ཤག་ད་ལྟའི་ཆ་ལ་ཞིབ་འཇུག་ཚན་རིག་གི་ཞིབ་འཇུག་དེ་ག་རེ་100%་དགོས་ཀྱི་འདུག་ཟེར་བྱས་སླེབས་ཐུབ་ཡོད་མ་རེད། ད་དེ་འདྲའི་ཅིག་རེ་ཟུང་རེ་ཟུང་ནས་སྔོན་མ་ན་སྐྱོ་དེ་འདྲའི་ཅིག་སྒོ་ནས་ཡང་ནད་པ་འདུག་ཟེར་བྱས་ལ། ད་དོན་དག་རྡོག་རྡོག་དེ་འདིའི་གི་གནད་འགག་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། སྔོན་མ་མི་ན་མཁན་ཅིག་ལ་འགོས་ནས་ན་ཚ་དེ་ན་ཐུབ་ན་གི་རེད་ན་གི་མ་རེད་ཟེར་དེ་རེད་བ། ད་འདི་རྒྱུ་མཚན་དེ་ག་རེ་ལ་ཐུག་བསྡད་ཡོད་རེད་ཟེར་དུས། སྔོན་མ་ཐེངས་མ་ཅིག་ན་ཚར་བ་ཡིན་ན། འདི་ན་དུས་སོ་སོའི་གཟུགས་པོའི་ན་ཚ་འདི་ལ་ཡ་ཁ་གཏད་བཅག་ཡ་གི་གཟུགས་པོའི་གི་ཐོག་ནས་སྔོན་འགོག་གི་ནུས་པ་ཁ་ཤས་ཅིག་བསྐྲུན་ཡོད་རེད། བྱས་ཙང་འདིའི་སྔོན་འགོག་གི་ནུས་པ་འདི་གིས་འདི་འབུ་འདི་ལ་ཡ་ཕན་གྱི་ཡོད་དང་ཕན་གྱི་མེད་ཟེར་འབྱོར་བ་དང་། འདི་དེ་ད་ལྟ་ཞིབ་འཇུག་གི་གནས་སྟངས་ལ་འགྲོ་བསྡད་ཡོད་རེད། བྱས་ཙང་འདིའི་གི་ཐོག་ནས་ད་འདོད་ན་ཚ་འདི་ཟླ་བ་ཁ་ཤས་ཅིག་དེ་འདྲའི་ཅིག་དུས་ཡུན་ཏོག་ཙམ་ཕར་ཕྱིན་ན་མ་གཏོགས་ང་ཚོས་ལབ་ཐུབ་ཀྱི་མ་རེད། ད་ལྟ་ན་ཚ་ཁ་ཤས་ཅིག་ཡོད་རེད། སྔོན་མ་ཁོང་ཚོ་ཡིན་པ་ཡིན་ན་སྔོན་མ་ན་ཚ་སྐྱོ་ཡིན་ན་འགོས་ནས་ན་གི་ཡོད་མ་རེད། ད་ལྟ་སྔོན་མ་smallpox དང་chicken pox དང་དེ་འདྲའི་མང་པོ་ཅིག་སྔོན་མ་སོ་སོ་ཅིག་ན་བ་ཡིན་ན་འགོས་ནས་ན་གི་མ་རེད། འདི་ག་རེ་བྱས་ནས་ན་ཟེར་དུས་ཙམ་པ། མི་དོ་བདག་གང་ཟག་ན་མཁན་འདིའི་གི་གཟུགས་པོའི་གི་བསྐྲུན་བཞག་པའི་ད་རྡུལ་ཕྲན་སོ་སོའི་གི་འདི་ལ་ག་སོ་ད་ཁྲག་སྲིན་འདི་ཚོ་ཡོད་རེད་བ། དེ་ཚོའི་གི་འབུ་དེ་ལ་ཡ་སྐྱབས་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ལྟ་འདི་ལ་ཡ་ཏོག་དབྱིབས་གསར་པའི་ན་ཚ་དེ་ལ་འདི་སྐྱབས་ཀྱི་ཡོད་རེད་ཡོད་མ་རེད་ཟེར་དུས། འདི་ང་ཚོ་ད་ལྟ་འདི་ཡ་ཧ་གོ་གི་ཡོད་མ་རེད། ཞིབ་འཇུག་བྱས་བསྡད་ཡོད་རེད། བྱས་ཙང་འདིའི་གི་ཐོག་ནས་ཁོ་ད་ལྟའི་ཆ་ལ་ཡ་ལབ་ཐུབ་ཡོད་རེད་ལབ་ཐུབ་མ་རེད་ཟེར་དུས་ཙམ་པ་འདི་ང་ཚོས་ལབ་ཡ་དེ་ཁག་པོ་རེད་ཤག་ལགས་སོ། ཨ་ནི་གཅིག་ད་ལྟ་ད་ཚ་བ་དང་དེ་འདྲའི་ཡོང་བ་ཡིན་ན་ཡང་ན་ཚ་དེ་དྲག་འགྲོ་གི་རེད། ཡང་ན་ཇེ་ཉུང་འགྲོ་གི་རེད་ཟེར་ཡ་དེ་འདྲའི་གཅིག་འདུག་བ། དེ་བཤད་སྟངས་དེ་ཡ་ཚན་རིག་དང་མཐུན་གྱི་ཡོད་རེད་ག་འདྲ་རེད། སྤྱིར་བཏང་མཐུན་པ་རང་རེད། ག་རེ་བྱས་ནས་ལབ་དུས་ཙམ་པ་ཚ་བ་གིས་འདི་འབུ་དེ་བསད་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་པའི་ཚ་བ་ཤུགས་ཆེན་པོ་སླེབས་ན་འདི་འབུ་དེ་ཕལ་ཆེར་ཕལ་ཆེར་ཅིག་ཡར་མར་ཕྱི་ལོགས་ནས་གཅིག་ལ་གཅིག་འགྲོ་ཡ་དེ་ཏོག་ཙམ་ཁག་ཆགས་ཡོད་རེད། འགོས་ཡ་གི་ཉེན་ཁ་དེ་ཆུང་ཆུང་བ་འགྲོ་གི་རེད། ད་ཡིན་པ་ཡིན་ནའི་མིའི་ནང་ལོགས་ལ་མིའི་གི་གཟུགས་པོའི་གི་ཚ་དྲོད་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་བ། ཨ་ནི་བྱས་ཙང་འབུ་དེ་མི་གཅིག་གི་ནང་ལོགས་ནས་མི་གཞན་དག་ཅིག་ལ་ཡ་འཁྲིས་འཁྲིས་ལ་ཡོད་པ་ཡིན་ན་ཁོ་འགོས་ཐུབ་ཀྱི་རེད། གཅིག་དེ་རེད་གནས་སྟངས་དེ། གཞན་དག་གཅིག་དེ་བཞའ་ཚན་དང་དེ་འདྲ་ཤུགས་ཆེན་པོ་ཅིག་ཡོད་དུས་ཙམ་པ་འབུ་གི་ལྗིད་ཁོག་འབྱོར་བ་ད་ལྟ་དེ་བྷའི་རས་དེ་གི་ཆུ་དེ་ཞིག་ཁོས་འཇིབ་ཀྱི་ཡོད་རེད། དེ་ཚོ་བཞའ་ཚན་དེ་ཚོ་ཁོ་ལྗིད་ཁོག་དེ་ཆེ་རུ་འགྲོ་གི་ཡོད་རེད། དེ་ལྗིད་ཁོག་ཆེ་རུ་འགྲོ་དུས་ཁོ་རླུང་ནང་ལོགས་ལ་ཡང་འགྲོ་ཡ་དེ་ཏོག་ཙམ་ཁག་ཡོད་རེད། བྱས་ཙང་རླུང་ནང་ལོགས་ལ་འགྲོ་ཡ་ག་གམ་ཞིག་ཁག་ཡོད་ན་དེ་གམ་ཞིག་ན་ཚ་འགོས་ཡ་གི་ཉེན་ཁ་དེ་ཆུང་བ་ཡོད་རེད་བ། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཡང་ཏོག་ཙམ་ན་ཚ་འགོས་ཡ་གི་ཉེན་ཁ་དེ་ཆུང་བ་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡ་ང་ཚོ་ག་རེ་ཟེར་དགོས་རེད། ད་ལྟ་དེ་ད་ནམ་དུས་ལབ་ཀྱི་རེད་བ། ནམ་དུས་ད་དུས་ཚིགས་དེ་ཚོ་འགྱུར་བ་འགྲོ་དུས། འདི་ང་ཚོ་ནམ་དུས་དགུན་ཁ་ལ་བྱུང་བ་རེད། ད་ ད་ནམ་དུས་དགུན་ཁ་ལ་བྱུང་དུས་ཙམ་པ་ད་ལྟ་ང་ཚོ་ཕལ་ཆེར་དགུན་ཁ་གང་ཚ་ཆ་ཚང་ཅིག་ཨ་རི་ལ་རྫོགས་འདུག་བས་བསམ་ན་ཆ་ཚང་རྫོགས་མི་འདུག་བ། ད་དུང་དེ་ཞིག་གྲང་སིལ་སིལ་འདྲ་བོ་ཅིག་བསྡད་འདུག་བ། བྱས་ཙང་འདིའི་གི་ཐོག་ནས་ནམ་དུས་གཉིས་གསུམ་ཅིག་ཤར་ཡག་ལ་ཡ་ཅིག་བསྟན་དགོས་ཀྱི་ཡོད་རེད། ཨ་ནི་གཞི་ནས་ང་ཚོས་ཧ་གོ་གི་རེད། ད་འདི་ནམ་དུས་ཀྱི་ག་རེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་འདི་མ་གཏོགས་གཞན་དག་ཚང་མ་ད་ལྟ་ཞིབ་འཇུག་གི་གནས་སྟངས་འོག་ལ་ཡོད་རེད། བྱས་ཙང་ད་ལྟ་ནམ་དུས་གཅིག་གཉིས་ཅིག་ཤར་ཏེ་མ་གཏོགས་ང་ཚོས་འདིའི་གནས་སྟངས་འདི་ག་རེ་ཆགས་ས་རེད་མ་རེད་ཕལ་ཆེར་ལབ་ཐུབ་ཡ་ཁག་པོ་རེད་བསམ་གྱི་འདུག་སྨན་པ་དཀོན་མཆོག་ལགས། ད་ང་ཚོ་ཁྲག་ཤེད་ན་མཁན་དེ་ཚོ་ཡིན་ན་སྨན་ཁྲག་ཤེད་ཀྱི་སྨན་ཟས་པ་ཡིན་ན་ཡ་སྐྱོན་རྒྱག་གི་རེད་ཟེར་ཡ་ད་དེ་འདྲའི་སྐད་ཆ་བྱུང་གི་ཡོད་རེད་ཡ། སྨན་ཟ་དགོས་རེད་ཟ་དགོས་མ་རེད་ཟེར་ཡ་དེ་འདྲའི་འདུག་དེའི་སྒང་ལ་སྨན་པ་གི་སྒང་ནས་ལམ་སྟོན་ག་འདྲ་ཞུ་གི་ཡོད་ན། ད་ད་ལྟའི་ཆ་ལ་ཞིབ་འཇུག་ཁག་ཅིག་གིས་ག་རེ་ལབ་ཀྱི་ཡོད་རེད་ལབ་དུས། ཁྲག་ཤེད་སྨན་ཁ་ཤས་ཅིག་གིས་འདི་ན་ཚ་འདི་ན་ཡག་གི་ཉེན་ཁ་ཆེ་འདུག་ཁོང་ཚོ་ཟ་བསྡད་ཀྱི་ཡོད་ན། ཨ་ནི་ད་ག་ནང་བཞིན་ཡང་འདི་ན་ཚ་འདི་ཡོད་པ་ཡིན་ན་དྲག་ཡག་གི་དེ་ཅིག་རེ་བ་དེ་ཉུང་བ་འདུག་དེ་འདྲའི་གི་གནས་ཚུལ་ཁ་ཤས་ཅིག་ཡང་འགྲོ་བསྡད་ཤག་བྱས་ཙང་ཁོ་ད་ལྟའི་ཆ་ལ་ཡ་ཏག་ཏག་རང་བསྡད་ཡོད་མ་རེད། ད་ད་ལྟ་འདི་ན་ཚ་འདི་བྱུང་སྟངས་བྱུང་ལུགས་དང་ཁྲག་ཤེད་གཉིས་བར་དུ་ལ་ཡ་ཁོའི་གི་ན་ཚ་འདི་གི་བྱུང་སྟངས་སྦྱོར་བ་འདི་གི་ཁྲག་ཤེད་ཀྱི་སྨན་གྱི་ལས་ཀ་བྱེད་སའི་གི་ས་ཆ་འདི་དང་ན་ཚ་འདི་གི་ཅིག་གློ་བའི་གི་སེལ་འདི་ཚོ་ལ་ཡ་ཅིག་ལས་ཀ་བྱེད་ས་གི་ས་ཆ་སྦྱོར་བ་འདི་གཉིས་འདི་མཐུན་ཡང་མཐུན་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ངས་འདི་ག་རེ་ལབ་ཡ་ཡིན་ལབ་པ་ཡིན་ན། ད་ལྟ་སོ་སོའི་ཁྲག་ཤེད་སྨན་ཟ་གི་ཡོད་ན་སྨན་ད་ག་རང་མུ་མཐུད་ནས་མཆོད་རོགས་བྱེད། ད་ལྟའི་ཆ་ལ་ཡ་ཚན་རིག་གི་ཐོག་ནས་ཁྲག་ཤེད་སྨན་འདི་ཟ་དགོས་མ་རེད་ཟེར་ཡ་ད་དེ་འདྲའི་ཁྱོན་ནས་རང་ཡོད་མ་རེད། བྱས་ཙང་ཁོ་ཁྲག་ཤེད་སྨན་མ་ཟ་བྱས་འདིའི་རྐྱེན་པས་ཨ་ནི་ཡང་ཅིག་ག་རེ་ཡིན་ནའི་ཉེན་ཁ་འདི་ལས་ཤུགས་ཆེ་ཡ་དང་སོ་སོ་གཟུགས་པོ་ལ་ཡ་སྐྱོན་འདི་ལས་ཆེ་ཡ་གི་ཡོང་ཡ་གི་ཉེན་ཁ་ཡོད་རེད། བྱས་ཙང་ཁྲག་ཤེད་སྨན་འདི་ཡིན་གཅིག་མིན་གཅིག་ཟ་ཡ་འདི་གལ་ཆེན་པོ་རེད་ཤག་ཅིག་ནད་ཡམས་ཀྱི་རྟགས་མཚན་འདྲ་བོ་ཡོད་ཨ། འོ་ནད་དེ་ང་འགོས་ཡོད་ས་རེད་བསམ་ནས་རྟགས་མཚན་དེ་འདྲའི་ཐོན་པ་ཡིན་ན། ཨ་ནི་ག་འདྲའི་འདྲ་བོ་དེ་རྟགས་མཚན་ཐོན་ཚུལ་གྱི་ལམ་སང་སྨན་ཁང་འགྲོ་དགོས་རེད། དེ་སྨན་ཁང་འགྲོ་ཡ་གི་མཚམས་འདྲ་བོ་དེ་ག་འདྲའི་འདྲ་བོ་ཅིག་ཡོད་རེད། ད་ད་ལྟ་འདི་དྲི་བ་མང་པོ་ཞིག་འདི་སླེབས་འདུག་ག་རེ་བྱས་ནས་ལབ་པ་ཡིན་ན་སྨན་ཁང་ནང་ལོགས་ལ་ཡ་འགྲོ་ཡ་དེ་མི་མང་པོ་ཅིག་ཞེད་བསྡད་ཡོད་རེད། གཅིག་སྨན་ཁང་ནང་ལོགས་ལ་ཡ་འགྲོ་དུས་ཙམ་པ་ཚུར་ན་ཚ་འགོས་མ་ཡོང་བསམ་བསམ་གཅིག་དེ་འདྲའི་སླེབས་བསྡད་ཡོད་རེད། གཞན་དག་གཅིག་དེ་སྨན་ཁང་ནང་ལོགས་ལ་བརྟག་དཔྱད་བྱེད་ཡ་གི་མཐུན་རྐྱེན་དང་སྨན་ཁང་མང་པོ་ཅིག་ལ་ཡང་ཁོ་ཟིང་མང་པོ་ཅིག་ཐེབས་ཡོང་དུས་ཙམ་པ་གཅིག་ཁོང་ཚོས་ལེན་ཐུབ་དང་མ་ཐུབ་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ད་གལ་སྲིད་རྟགས་མཚན་ག་འདྲས་ཅིག་ཐོན་པ་ཡིན་ན་སྨན་ཁང་ནང་ལ་འགྲོ་དགོས་ཀྱི་རེད་ལབ་ཡ་དེ་གལ་ཆེན་པོ་རེད་ཤག་ནང་ལ་བསྡད་དུས་ཙམ་པ་ག་རེ་བྱེད་དགོས་རེད་ལབ་ཡ་དེ་གལ་ཆེན་པོ་རེད་ཤག་གཅིག་དེ་གློ་རྒྱག་པ་དང་ཚ་བ་འབར་བ་དང་རུས་ཟུག་ཏོག་ཙམ་རྒྱག་པ་དང་ལམ་སང་སྨན་ཁང་འགྲོ་དགོས་འདུག་གས་ལབ་ན་དེ་ལམ་སང་རང་དེ་འདྲ་འགྲོ་དགོས་མི་འདུག་ད་ཁོ་ཚ་བ་དེ་ཡང་སེ་ཡང་སེ་འབར་གྱི་འདུག་མི་འདུག་དེ་ལྟ་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ཚ་བ་གི་འབར་ཚད་སྦྱོར་བ་འདི་དེ་ཤུགས་ཆེ་རུ་འགྲོ་གི་འདུག་འགྲོ་གི་མི་འདུག་ཉི་མ་ནས་ཉི་མ། བྱས་ཙང་སོ་སོའི་ངོས་ནས་ཐར་མོ་མི་ཊར་ཞིག་ཉར་བྱས་ཉི་མ་གཅིག་ལ་ཡ་ཚ་བ་དུས་གཅིག་གཉིས་ཅིག་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཚད་ག་འདྲའི་འདྲ་བོ་གཅིག་ལ་སླེབས་ན་ཨ་ནི་ཉེན་ཁ་རེད། ད་བྱས་ཙང་ད་ཚ་བ་101ད་དེ་འདྲའི་སྒང་ལ་ཡ་སླེབས་ཀྱི་ཡོད་ན་ཨ་ནི་འདི་གལ་ཆེན་པོ་ཆགས་བསྡད་ཤག་ད་ག་ནང་བཞིན་པའི་ཅིག་གློ་རྒྱབ་ཡ་དང་ཨ་ནི་འདི་ཚོ་ཅམ་མཉམ་དུ་ཅིག་སླེབས། ཨ་ནི་འདི་མཉམ་དུ་ད་ཁོ་གཞན་དག་མཉམ་དུ་འབྲེལ་བ་བྱུང་ཡོད་ན་ཁོ་གནད་འགག་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་གལ་ཆེ་ཤོས་གཅིག་དེ་གལ་སྲིད་དབུགས་བཏང་ཡ་དང་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ན་ཡིན་གཅིག་མིན་གཅིག་སྨན་ཁང་འགྲོ་དགོས་ཡ་རེད་ཤག་ད་ཡིན་པ་ཡིན་ནའི་གལ་སྲིད་སོ་སོའི་གི་ཁ་པར་བཏང་བྱས་སྨན་ཁང་མཉམ་དུ་འབྲེལ་བ་བྱེད་ས་ཡོད་པ་ཡིན་ན་འདི་འབྲེལ་བ་དེ་གང་སྔ་སྔ་ནས་བྱས་བཞག་ན་ཡག་འདུག་བྱས་ཙང་སྨན་ཁང་མང་པོ་ཅིག་གིས་ཁ་པར་བརྒྱུད་ནས་ལམ་སྟོན་བྱས་ཡོང་གི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་ཁོ་གང་སྔ་སྔ་ཅིག་ཕར་འབྲེལ་བ་ཅིག་བྱས་དེ་གལ་ཆེན་པོ་རེད་ཤག་ཨ་ནི་དམིགས་བསལ་ཁོང་ཚོས་ནིའུ་ཡོག་འདྲ་བོ་ཅིག་མ་ཡིན་ན་ཁ་སང་དཔེ་ཁྱོན་ནས་ཨབ་སུ་རང་མ་སྡོད་ཆགས་ཡོད། དེའི་སྐབས་སུ་མི་མང་པོ་ཅིག་ལ་ཡ་ད་ཁྱེད་རང་ཚོ་སྨན་ཁང་རང་ད་ནང་ལ་རང་བསྡད་ཤོག་ཛ་དྲག་ཡོད་ན་མ་གཏོགས་ཡོང་མ་དགོས་ཟེར་ཅིག་དེ་འདྲའི་ལབ་ཡོད་རེད། ཡང་ས་ཆ་ཁ་ཤས་ལ་ཡང་ཏོག་ཙམ་ཅིག་མཐུན་རྐྱེན་མང་བ་བྱས། མི་ཉུང་བ་བྱས། ཨ་ནི་ནད་པ་ཡིན་ནའི་ཉུང་བ་བྱས། དེ་འདྲ་ཡིན་དུས་ཡང་ཅིག་མགྱོགས་པ་ཤོག་ལབ་ཡ་ཡོད་རེད། ད་སོ་སོའི་ངོས་ནས་གལ་སྲིད་ད་བརྟག་དཔྱད་བྱེད་ག་ལམ་སང་འགྲོ་ཡ་ད་དེ་ཚོ་ཁག་པོ་ཡོད་པ་ཡིན་ན་ཉི་མ་ནས་ཉི་མ་ཚ་བ་ལྟ་ཡ། ཨ་ནི་ད་ག་ནང་བཞིན་པའི་གློ་རྒྱག་གི་འདུག་རྒྱག་གི་མི་འདུག་ལྟ་ཡ། ཨ་ནི་དེ་ནས་གལ་ཆེ་གཅིག་དེ་རྟགས་མཚན་དེ་ཚོ་དྲག་ཏུ་འགྲོ་གི་འདུག་སྡུག་ཏུ་འགྲོ་གི་འདུག་རང་འཇགས་རེད་ཤག་ནད་རྟགས་དེ་ཚོ་དེ་དཔེ་གལ་ཆེན་པོ་རེད་ཤག་རེའུ་མིག་ཉར་ག་ཉི་མ་རེ་རེ་གི། ལའོ། ཉི་མ་རེ་རེ་ལ་རེའུ་མིག་ཅིག་ཉར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་རེའུ་མིག་ཉར་བྱས་གལ་སྲིད་སྡུག་ཏུ་འགྲོ་གི་འདུག་བསམ་ན་ཨ་ནི་སྨན་ཁང་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོར་སྨན་པ་དཀོན་མཆོག་ལགས་གློ་རྒྱག་ཡ་ད་དེ་འདྲའི་ད་དམིགས་བསལ་གྱི་ཤེས་ཀྱི་རེད། དེ་ཡིན་ན་ཚ་བ་འཕར་ཡ་དེ་མཚམས་མཚམས་ནས་ཅིག་གྲང་མོ་ཏོག་ཙམ་ཆགས་ཡ་ད་དེ་འདྲའི་བྱས་དེ་ཆམ་པ་ཕོག་ཡ་གི་ཟུར་ཏོག་ཙམ་ཡོད་དེ་ཡ་ཚ་བ་ཏོག་ཙམ་ཏོག་ཙམ་འཕར་ཡ་འདྲ་བྱེད་ཀྱི་ཡོད་རེད་བ། ཚ་བ་གི་འཕར་ཚད་དེ་ག་འདྲའི་འདྲ་བོ་ཅིག་ལ་སླེབས་ན་ཉེན་ཁ་རེད་ད། བྱས་ཙང་འདི་གི་ད་ཚ་བ་འཕར་ཚད་ལབ་དུས་ཙམ་པ། ནམ་རྒྱུན་ད་ཡང་ཆམ་པ་བརྒྱབ་དེ་འདྲ་བྱེད་དུས་ཙམ་པ་ཚ་བ་ཏོག་ཙམ་འཕར་ཡོང་གི་ཡོད་རེད། བྱས་ཙང་འདིའི་ན་ཚ་འདིའི་རྐྱེན་པས་ཚ་བ་འཕར་ཡོང་གི་ཡོད་རེད། ད་ཚ་བ་101སྒང་ལ་འགྲོ་གི་ཡོད་ན་ད་འདི་ཏོག་ཙམ་ཅིག་སོ་སོ་གཟབ་གཟབ་བྱེད་དགོས་ཡ་རེད་ཤག་ད་ག་ནང་བཞིན་པའི་ནམ་རྒྱུན་མི་ཕལ་ཆེ་བ་སོ་སོ་གཟུགས་པོ་ཧ་གོ་གི་རེད། མི་མང་པོ་ཞིག་ལ་ཡ་ཆམ་པ་བརྒྱབ་དུས་ཙམ་པ་སྣ་ཆུ་མང་པོ་ཐོན་གི་རེད། ཚ་བ་འབར་གི་མ་རེད། བྱས་ཙང་དེ་འདྲའི་ཐོག་ནས་ད་ལན་འདི་ལ་ ཡང་ཅིག་ནམ་རྒྱུན་སོ་སོ་ཆམ་པ་རྒྱག་དུས་ཙམ་པ་ཚ་བ་ཁྱོན་ནས་མ་འབར་བ་བྱས། ད་ལན་དེ་ཐོབ་པ་ལ་ཡ་ཚ་བ་འབར་སོང་བསམ་བསམ་དེ་འདྲ་བྱུང་ན་ཡང་ཏོག་ཙམ་ལོགས་ཀ་ཆགས་བསྡད་ཡོད་རེད་བ། དེ་ཚོ་ཡང་སྔོན་ནས་སོ་སོ་ཧ་གོ་ཡ་དེ་རེད་ཤག་བྱས་ཙང་དེ་འདྲའི་གི་ཐོག་ནས་རྦད་བྲིས་ཐུབ་པ་ནང་བཞིན་ལབ་ཡ་ཁག་ཆེན་པོ་རེད། གཞན་དག་ལབ་ཡ་དེ་ཁག་པོ་རེད། ད་ཡིན་པ་ཡིན་ན་ཚ་བ་འབར་གི་ཡོད་པ་ཡིན་ན་དེ་རིང་ཉི་མ་གཅིག་ཚ་བ་འབར་བ་དང་ལམ་སང་འགྲོ་དགོས་ཡ་གང་ཡང་མི་འདུག་ཚ་བ་དེ་རིང་100་101་འདྲ་བོ་ཅིག་ཡོད་པ་ཡིན་ན་སང་ཉིན་102་3་དེ་འདྲ་སླེབས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་འགྲོ་ཡ་དེ་གལ་ཆེན་པོ་རེད་ཤག་སྡུག་ཏུ་འགྲོ་གི་ཡོད་ན། གལ་སྲིད་སྡུག་ཏུ་མ་འགྲོ་བ་བྱས་དྲག་ཏུ་འགྲོ། སོ་སོའི་གཟུགས་པོ་ཡིན་ནའི་ཅིག་ཡག་ཏུ་ཕྱིན། སོ་སོའི་གཟུགས་པོ་སོ་སོས་འགོ་ཚུགས་ཀྱི་རེད། ཁ་ལག་ཚོ་ཡག་པོ་ཟ་ཐུབ་ཀྱི་ཡོད། ཨ་ནི་གཉིད་ཚོ་དུས་ཚོད་ཏག་ཏག་གྱོན། གཅིན་པ་བཏང་ཡ་ཚོ་ཏག་ཏག་ཡོད་བྱས། ཨ་ནི་དེ་འདྲའི་གལ་དམིགས་བསལ་དཀའ་ངལ་གང་ཡང་མེད་པ་ཡིན་ན་ཡང་ཁོ་རང་དྲག་འགྲོ་ཡ་གནས་སྟངས་ཆགས་བསྡད་ཡོད་རེད་བ། ད་ཡིན་པ་ཡིན་ནའི་གལ་སྲིད་བརྟག་དཔྱད་བྱེད་ཡ་གི་མཐུན་རྐྱེན་དེ་ཡོད་པ་ཡིན་ན་གལ་ཆེན་པོ་རེད་ཟེར་གྱི་ལབ་ཡ་ཡིན། ད་ལྟ་དེ་ལས་ང་ཚོས་སྐད་ཆ་བཤད་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་མང་པོ་ཅིག་ལ་ད་ལྟ་བརྟག་དཔྱད་བྱེད་ཡ་གི་མཐུན་རྐྱེན་དེ་རག་གི་ཡོད་མ་རེད། བརྟག་དཔྱད་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེའི་གི་རྐྱེན་པས་ད་འདི་ཚོ་བཤད་བསྡད་ཀྱི་ཡོད་རེད་བ། གལ་སྲིད་བརྟག་དཔྱད་བྱེད་ཡ་གི་མཐུན་རྐྱེན་དེ་རག་གི་ཡོད་ན་དེ་ཡིན་གཅིག་མིན་གཅིག་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ག་རེ་བྱས་ནས་ལབ་དུས་ཙམ་པ་སོ་སོའི་གི་ནང་ལ་ཡ་ནང་མི་ཡོད་རེད། ཕྲུ་གུ་ཡོད་རེད། ཨ་ནི་ཁོང་ཚོ་ལ་ཡ་སོ་སོའི་གི་སྤྱོད་ལམ་དེ་ག་འདྲས་ཅིག་འཁྱེར་དགོས་ཡོད་མེད་དེ་སོ་སོ་ལ་ཡ་ནད་འབུ་དེ་ཡོད་མེད་ཀྱི་རག་ལས་ཀྱི་ཡོད་རེད། གལ་སྲིད་ང་ལ་ཡ་ན་ཚ་དེ་ནད་ཡོད་པ་ཅིག་ར་འཕྲོད་པ་ཡིན་ན་ངའི་ངོས་ནས་ཡིན་ནའི་གཟབ་གཟབ་ཅིག་བྱེད་ཀྱི་རེད་བ། ནང་ལ་བསྡད་དུས་ཙམ་པ་ཡིན་ནའི་ཅིག་རྦད་ནམ་རྒྱུན་ལས་ལྷག་ག་གཟབ་གཟབ་ཅིག་བྱེད་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་བ། ད་གལ་སྲིད་ཡོད་ན་མེད་ན་བསམ་ནས་ཐེ་ཚོམ་འདྲ་བོ་ཅིག་སྒང་ལ་བསྡད་བསྡད་ཡོད་ན། ཡིན་ནའི་ཅིག་མཚམས་མཚམས་ག་རེ་གི་མཚམས་མཚམས་མ་གྱོན་དེ་འདྲའི་འདྲ་བོ་བྱས་བྱས་ཁོ་ཡང་ཅིག་ལྷོད་ཡངས་ཤོར་ཡ་དང་འཐུས་ཤོར་འགྲོ་ཡ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་སྨན་པ་དཀོན་མཆོག་ལགས། དེ་རིང་ང་ཚོ་ཚན་རིག་དང་སྨན་པའི་ཨ་ནི་ཅིག་ཞིབ་འཇུག་གི་ཁྱབ་ཁོངས་ནས་ཚན་རིག་དང་མཐུན་པ་གི་ཨ་ནི་བསམ་ཚུལ་དང་ཨ་ནི་དེ་ནང་བཞིན་གི་ཡ་ཞིབ་འཇུག་གི་སྡོམ་ཚིག་དེ་འདྲའི་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ།